བཀྲ་ཤིས་བདེ་ལེགས། བློ་བཟང་སྨོན་ལམ་ལགས་བཀྲ་ཤིས་བདེ་ལེགས། ཨ་ནི། ཧོའི་ས་བློ་བཟང་སྨོན་ལམ། བློ་བཟང་སྨོན་ལམ་ལགས་སྐད་གོ་གི་འདུག་གས། ཨོའི། སྐད་གོ་གི་འདུག་གས། སྐད་གོ་གི་འདུག་གས། འདི་སྐད་འདི་ཆེར་བཏང་དགོས། ལགས་སོ། ཉི་མ་ཚ་ཚ་ལགས་ཁོ་སྐད་གོ་གི་འདུག་གས། ཨོ་བྷ་ར་དར། ད་ག་རེ་སྐད་གོ་གི་འདུག་གས་བྷ་ར་དར། Yes, clear sounds. ལགས་སོ། ཨ་ནི་ཚང་མ་ལོ་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་དང་ངའི་སྐྱེ་དམན་སྤུ་གུ་གཉིས་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། རྣམ་པ་ཚོ་ཚང་མ་ལ་བདེ་པོ་ཐང་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཡོད། ད་དེ་རིང་ངས་འདི་ནས་མར་དུས་ཚོད་བཏོན་བྱས། གལ་ཆེ་དོན་ཆེན་བྱས་བྱས་རྣམ་པ་ཚོ་མདུན་ལ་ཡར་སླེབས་བསྡད་ཡོད། དེ་ཡོང་དགོས་ཡག་གི་རྒྱུ་མཚན་འདྲ་པོ་དེ། ད་ཕལ་ཆེར་གཟའ་ཟླ་བ་ནས་སྤྱི་འཐུས་གྲོས་ཚོགས་དེ་ཚོགས་རན་གྱི་ཡོད་རེད་བ། སོང་ཙང་སྤྱི་འཐུས་45ལ། ཁ་སང་སྔས་མ་ད་རིང་ནས་ཟླ་བ་གཅིག་སྔས་ལ། སྤྱི་འཐུས་45ཆ་ཚང་ལོག་ལ། ངེད་ཀྱི་མི་མང་ཅིག་བོད་པའི་སྤྱི་ཚོགས་ནང་ལ་བོད་པ་དཀྱུས་མ་བོད་པ། ཐབས་ཆག་ཅིག་བོད་པ་ཅིག་ཡིན་པའི་ཆ་ནས་འབོད་སྐུལ་ཅིག་ཞུས་ཡོད། སོང་ཙང་ད་སང་ཉིན་ཏ་རིག་གཟའ་ཟླ་བ་ཏ་རིག་9ལ་ཡང་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ། ཨ་ནི་སྤྱི་འཐུས་45ལ་ཡང་དྲན་གསོ་རང་ཡིན། དེ་ངེས་པར་དུ་དྲན་གསོ་འདི། ཨ་ནི་སྤྱི་འཐུས་45བར་དུ་ནང་ལོགས་ལ་སླེབས་པ་གི། རྣམ་པ་ཚོ་གིས་ང་ལ་ཡང་རྒྱབ་སྐྱོར་དང་རོགས་པ་ཅིག་གནང་རོགས་བྱེད། ད་རིང་གི་ཐད་ཀར་རྒྱང་སྲིང་འདི་ངའི་ཚོར་བ་བསམ་ཚུལ་བཤད་བཞག་པ་འདི། རྣམ་པ་ཚོ་གིས་གང་མང་མང་ཕར་བརྒྱུད་སྐུར་བྱས་རྗེས། སྤྱི་འཐུས་45ཆ་ཚང་གིས་ཉན་ཐུབ་པ་དང་གོ་ཐུབ་པ་ཅིག་བྱས་ཀྱི་འབད་བརྩོན་ཅིག་གནང་རོགས་གནང་བྱས་ནས་ཐོག་མ་དེ་ནང་ལ་འདི་ཞུ་ཡ་ཡིན། ད་རེད། ད་ད་ལྟ་བར་དུ་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། སྔར་དང་མ་འདྲ་བ་གི་འགྱུར་བ་ཞིག་བཏང་བྱས་སྤྱི་ཚོགས་རང་ལ་ཡ། ང་ཚོ་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་ནས། བོད་པའི་མི་རིགས་རང་དང་སྤྱི་ཚོགས་རང་ལ་ཡང་བསམ་བློ་བཏང་བྱས། གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི། དངོས་གནས་དྲང་གནས་ཞི་འཇམ་པོ་ཡོང་ཡ་ཆེད་དུ་ལ། ཨ་ནི་བསམ་ཚུལ་སྤུངས་སྟངས་ཚོར་བ་བཤད་སྟངས་དེ་ཚོ་འགྱུར་བ་ཞིག་བཏང་བྱས་སླེབས་བསྡད་ཡོད། ད་ཡིན་ན་མདང་དེ་རིང་ཉིན་རྡ་རམ་ས་ལ་གཡས་གཡོན་ལ། དེ་ནས་གཞི་རིམ་མི་མང་གི་ཚོགས་པ་འདི་འདྲས་ཀྱི་ཚོགས་མི་དང་། ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ། ད་དེ་ནང་གི་རྒྱུན་ལས་དྲག་ག་དེ་ཚོ་ཚང་མ་ལོ་རྡ་རམ་ས་ལ་སླེབས་བསྡད་ཡོད་དུས། ད་རེས་གནད་འགག་ཆེ་ཤོས་གཅིག་ནང་ལོགས་ལ། རྡ་རམ་ས་ལ་ལ་ད་ལྟ་བར་དུ་བོད་པ་ནང་ཁུལ་ནང་ལོགས་ལ། སྤྱི་ཡོངས་ཀྱི་ཆ་ནས་ཅིག་གི་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཙམ་པ་རྙོག་དྲ་འདི་འདྲས་ཅིག་བྱུང་རྗེས། ཨ་ནི་རྡ་རམ་ས་ལ་གི་ཉེས་རྡུང་པ་པུ་ལིས་སྐད་བཏང་དགོས་ཁེལ་རེད་ཟེར་བ་གི་གནས་ཚུལ་འདི་འདྲས་ད་ལྟ་བར་དུ་གོ་མྱོང་ཡོད་མ་རེད། སོང་ཙང་འདི་ཚོ་ད་དུང་ཡིན་ན་ཡང་གོ་ཡ་མེད་པ་གི་འགན་འཁུར་འདི་ཆ་ཚང་ད་ད་གཞི་རིམ་མི་མང་གི་ཚོགས་པ་གི་ད་རེས་ཡ་ལས་གཞི་འདི་སྣེ་ཁྲིད་བྱས་རྡ་རམ་ས་ལ་ནང་ལ་མི་འབོར་ག་ལ་གང་འཚམ་ཅིག་སྐད་བཏང་བཞག་པ་འདི་ཚོ་གཞི་རིམ་མི་མང་ཚོགས་གཙོ་རང་གིས་འགན་འཁུར་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་རེས་ངས་གནད་འགག་ཆེན་པོ་རུ་ཅིག་མཐོང་བསྡད་ཀྱི་འདུག་རེད་བ། ད་རིང་ཕ་གི་ལ་ཏིག་ཙམ་ཟང་ངེ་ཟིང་ངེ་ཆགས་པའི་གི་ཉེན་ཁ་རུ་ཅིག་སོ་སོ་ངོས་ནས་ནི་ཉེན་ཁ་རུ་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་འདི་ཚོ་ཚང་མ་ལོ་གཞི་རིམ་མི་མང་གི་ཚོགས་གཙོ་དང་གཞི་རིམ་མི་མང་གི་རྒྱུན་ལས་ཚོ་གི་འགན་ཏན་ཏན་འཁྱེར་དགོས་ཀྱི་ཡོད་རེད་བསམ་བསམ་རུ་ཅིག་སོང་ཙང་འདི་ངས་གི་འདི་ནི་མ་ཅིག་གི་ཚོར་བ་རྣོན་པོའི་ཐོག་ནས་སོ་སོ་གི་བསམ་ཚུལ་གཅིག་ཡིན། ད་འདི་དང་མཉམ་དུ་ལ་ད་ལྟ་བར་དུ་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་སྒེར་གྱི་བསམ་ཚུལ་ཡིན། དེ་རིང་ངས་རེད་བ། སོ་སོ་འདྲ་བོ་བྱས་ན་སྤྱི་ཚོགས་ནང་ལོགས་ལ་ཞི་འཇམ་པོ་ཡོང་ཡག་དེ་སྤྱི་ཚོགས་འཁྲུག་ཆ་བདེ་པོ་མ་ཡོང་བའི་ཆེད་དུ་ནང་ལོགས་ལ་སྐད་ཆ་གང་དྲག་དྲག་སོ་སོ་གི་ངོས་ནས་ནི་གང་ཐུབ་ཐུབ་ཀྱི་ཞི་འཇམ་པོ། ཨ་ནི་དེ་འདྲས་ཀྱི་རྣམ་པ་སྟོན་བྱས་བཤད་བསྡད་དགོས། ཡིན་ན་ད་རིང་ད་གཞི་རིམ་མི་མང་གི་ཚོགས་མི་དེ་ཚོ་རྡ་རམ་ས་ལ་ལ་སྤྱི་འཐུས་གྲོས་ཚོགས་གཏོར་ག་ཡོང་བ་དང་སྤྱི་འཐུས་ཚོ་ལ་ཨ་ནི་བསྙད་བརྐོ་ག་ཡོང་བ། རྐྱེན་ལ་བརྟག་བྱས་ང་རང་ཡིན་ན་ཡང་ད་རེས་སྤྱི་འཐུས་45། ལྷག་པར་དུ་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་། ད་ག་ནང་བཞིན་མདོ་སྟོད་ཀྱི་སྤྱི་འཐུས་དང་དེ་ག་ནང་བཞིན་གཅིག་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ལག་ཐལ་མོ་གཉིས་བཀྱགས་བྱས་འབོད་སྐུལ་ཞུ་ཡ་རང་ཡིན། ད་ད་ལྟའི་སྐབས་ནང་ལོགས་ལ་ཕྱི་རྒྱལ་རྒྱལ་ཁབ། ད་ལྟ་ཉེ་ཆར་ལ་ད་འདི་རྒྱལ་ཁབ་འདི་གི་མིང་ཡང་སླེབས་མ་སོང་། བསྟན་འཛིན་ཆོས་འབྲུག་སྡིངས་ཆ་སྒང་ལ་ཡ་དེ་འདྲའི་ཞུ་མཁན་རྒྱལ་ཁབ་འདི་གི་མིང་རྣམ་པ་ཚོ་དྲན་གྱི་འདུག་ན་འདི་ནས་མར་མཚན་ཅིག་བཀོད་རོགས་གནང་། རྒྱལ་ཁབ་འདི་གི་ཚོགས་མི་དེ་འདྲའི་མང་པོ་ཅིག་རྡ་རམ་ས་ལ་དམངས་གཙོ་དུས་ཆེན་ནང་ལོགས་ལ་སྐུ་མགྲོན་གཙོ་བོ་བྱས་བྱས་ཕེབས་ཡོད་རེད། དེ་ག་ནང་བཞིན་གཅིག་གི་འཛམ་བུ་གླིང་འདི་གི་སྟོབས་ཆེ་ཤོས་རྒྱལ་ཁབ་ཨ་རི་གིས་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་པ་ཁས་ལེན་ནས་ཅིག་གི་ཁས་ལེན་པ་མ་ཚད་དེ་སྒང་ལོགས་ལ་ཡ་ཅིག་གི་རྩ་ཁྲིམས་རེ་བཟོས། ཁྲིམས་འཆར་རེ་བཟོས་བྱས་ཁྲིམས་འཆར་སྒང་ལ་མཚན་རྟགས་བརྒྱབ་ཚར་རེད་རེད་བ། སོང་ཙང་ཨ་རི་འདྲ་བོ་གཅིག་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་གིས་བོད་འདི་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་ཡིན་བསྡད་པ་འདི་ཁོ་རང་ཚོ་གིས་ཁས་ལེན་གྱི་ཡོད་ན། བོད་པའི་སྤྱི་ཚོགས་ནང་ནས་ལྷག་པར་དུ་བོད་པའི་གི་ཆབ་སྲིད་ཀྱི་དབུ་ཁྲིད་ངོས་ནས་ནི་ཨ་ནི་སྐབས་གཅིག་ནང་ལོགས་ལ་བོད་འདི་རང་བཙན་ཡིན་པའི་གི་གནས་བབ་དང་། ད་ལྟའི་སྐབས་ནང་ལོགས་ལ་ཆབ་སྲིད་ཀྱི་གནས་བབ་ཐོག་ནས་རྒྱ་མི་གི་འཆར་གཞི་ཆགས་བསྡད་ཡོད་རེད་བྱས་བྱས་ཁ་ཡོད་ལག་ཡོད་ལ་གོ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་གཙོས་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ཡོད་རེད། སོང་ཙང་ངས་ཀྱིས་ད་རིང་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་གལ་ཆེ་དོན་ཆེན་བྱས་ནས་ཡོང་དགོས་ཡ་འདི་གཟའ་ཟླ་བ་ནང་ལོགས་ལ་རེད་བ། ད་ད་རེས་སྤྱི་འཐུས་གྲོས་ཚོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཡིག་ཆ་ཨང་39་དང་སྦྲགས་བྱས་སྐད་ཆ་སུ་འདྲ་པོ་ཅིག་གིས་བཤད་ཀྱི་ཡོད་ན་སྤྱི་འཐུས་འདི་མར་ཕུད་དགོས་ཀྱི་ཡོད་རེད། དགོངས་པ་ཞུ་དགོས་ཀྱི་ཡོད་རེད་བྱས་བྱས་ད་ཚུར་བསྙད་བརྐོ་ག་སླེབས་ཀྱི་ཡོད་ན། ད་ང་ཚོ་གིས་བསམ་ཤེས་བྱེད་ཡ་ཞེ་དྲག་ཞེ་དྲག་ལྷག་ཡོད་རེད་བསམ་ས་རུ་དྲན་གྱི་མེད། སོང་ཙང་རྣམ་པ་ཚོ་ངོས་ནས་ནི་ད་རེས་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་ལགས་ལ་ཆབ་སྲིད་ཀྱི་དབུ་ཁྲིད་ཨ་ནི་ཅོ་སྤེན་པ་ཚེ་རིང་ལགས་ལ་ཡང་འཇོག་ཅིག་ཨ་ནི་བོད་དེ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡིན་ན་འདྲ་འདུག་ག་རེ་གི་གནས་སྟངས་ཐོག་ནས་ཡིན་ན་འདྲ། ད་ལྟའི་སྐབས་ལ་རྒྱ་ནག་གི་འཆར་གཞི་ཆགས་ཡོད་རེད་དང་ཡོད་མ་རེད། དེ་གཙང་མ་ངེས་པར་དུ་བཟོ་རོགས་གནང་། ག་ཟེར་ན། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡིག་ཆ་འདི་ད་ལྟའི་ལྷག་བསྡད་ཡོད་རེད། བཀའ་མོལ། ད་བདམས་ཐོན་གྱི་སྲིད་སྐྱོང་གཙོས་སྤེན་པ་ཚེ་རིང་གིས་བཀའ་མོལ་གནང་རྒྱུ་འདི་སྤྱི་འཐུས་གྲོས་ཚོགས་ནང་ལ་ད་ལྟའི་ཡིག་ཆ་འདི་ལྷག་བསྡད་ཡོད་རེད། སོང་ཙང་ཡིག་ཆ་འདི་ཚོ་དེ་གཙང་མ་བཟོ་ཡ་ཆེད་དུ་ལ། རེད་བ། གང་ཟེར་ན་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨ་རི་གི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དང་ད་ལྟའི་སྐབས་ནང་ལོགས་ལ་གཅིག་གི་རང་བཙན་ཅན་གྱི་རྒྱལ་ཁབ་ཅིག་མ་གཏོགས་རྒྱ་ནག་གི་འཆར་གཞི་འོག་ནང་ལ་ཚུད་དགོས་ཀྱི། རྒྱ་ནག་གི་འཆར་གཞི་ཡིན་པ་འདི་ད་ཨ་རི་གིས་ཤེས་ཀྱི་ཡོད་མ་རེད། ཕྱི་རྒྱལ་ལུང་པ་མང་པོ་ཅིག་གིས་ཤེས་ཀྱི་ཡོད་མ་རེད། རེད་བ། ད་ལྟའི་སྐབས་ནང་ལོགས་ལ་ཨ་རི་དང་ད་ལྟ་ཕྱི་རྒྱལ་རྒྱལ་ཁབ་ཁ་ཤས་ཅིག་གིས་ག་རེ་གསུང་གི་ཡོད་ལབ་པ་ཡིན་ན། རྒྱ་ནག་གི་བཙན་བཟུང་གི་འོག་ལ་ཡ་བོད་འདི་ཚུད་བསྡད་པ་མ་གཏོགས་རྒྱ་ནག་གི་འཆར་གཞི་རེད་བྱས་བྱས་འབྲུ་བཏགས་ཀྱི་ཡོད་མ་རེད། སོང་ཙང་འདི་ཚོ་གྲས་འདི་ཚོ་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལོགས་ངེས་པར་དུ་གཙང་མ་ཅིག་བཟོ་རོགས་གནང་བྱས་བྱས། འདི་ངས་སྤྱི་འཐུས་ད་ལྟ་གོང་དུ་ངས་མིང་བོས་བཞག་ཆོས་བརྒྱུད་ཁག་གི་སྤྱི་འཐུས། མདོ་སྟོད་ཀྱི་སྤྱི་འཐུས་དང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཨ་ནི་ཡིག་ཆ་འདི་གཙང་མ་ཅིག་བཟོ་རོགས་གནང་། འདི་གཙང་མ་ཅིག་བཟོ་ཐུབ་པ་ཡིན་ན། བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་ཁོ་རང་ལ་ཡང་ཕན་ཐོགས་པ། ང་ཚོ་བོད་པའི་སྤྱི་ཚོགས་ལ་ཡང་ཕན་ཐོགས་པ་ཅིག་ཆགས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད་ང་རང་ངོས་ནས། དེ་ནས་ད་རིང་ད་བྱས་ཙང་ང་འདི་རྒྱལ་ཁབ་འདི་གི་མིང་ཁོ་རང་དྲན་པ་སླེབས་ཀྱི་མི་འདུག་རྣམ་པ་ཚོ་མི་13་ཅིག་གིས་ཟེར་གྱི་འདུག་ད་ལྟ་བསྟན་འཛིན་ཆོས་གྲུབ་ལགས་ལ་ཡང་སྡིངས་ཆ་ཕུལ་མཁན་ཅིག་ཡོད་པ། རྡ་རམ་ས་ལ་དམངས་གཙོ་དུས་ཆེན་ནང་ལ། འོ་འདི་ཚོ་གྲས་རྒྱལ་ཁབ་སུ་གི་འཐུས་མི་རེད། སྐུ་ཚབ་རེད། འདི་ཚོ་རྒྱལ་ཁབ་འདི་གི་མིང་དྲན་གྱི་འདུག་རྣམ་པ་ཚོ་དེ་མཚན་ཅིག་བཀོད་དང་། ངས་འདི་འདི་ནི་མ་མིད་པ་ནི་ཐོན་གྱི་མི་འདུག་དྲན་གྱི་འདུག་ད་མིད་པ་ནི་སླེབས་ཀྱི་མི་འདུག་ཁོ་རང་གིས་དབྱིན་ཇི་ཁོ་རང་གིས་ཡར་ལབ་ཀྱི་འདུག་ང་ལུང་པ་འདི་གི་འཐུས་མི་ཡིན་བྱས་བྱས། སོང་ཙང་ལུང་པ་འདི་གི་མིང་རྣམ་པ་ཚོ་མཁྱེན་གྱི་འདུག་ན་འདི་ནི་མ་མཚན་ཅིག་བཀོད་རོགས་གནང་རེད་བ། ག་དེ་གས་མཁྱེན་གྱི་མི་འདུག་ན། ད་ད་རིང་འདིའི་ནང་ལོགས་ལ། ཨེ་སི་ཏོ་ནི་ཡ། བློ་བཟང་སྨོན་ལམ་ལགས་ཐུགས་རྗེ་ཆེ་གནང་། ཨེ་སི་ཏོ་ནི་ཡ་འདྲ་པོ་ཅིག་གི་ཡིན་ན། ཁོ་རང་ཚོ་ལུང་པ་ཡིན་ན། ཕལ་ཆེར་ད་ཅིག་གི་བོད་དང་གནས་ཚུལ་གཅིག་པ་འདྲ་པོ་ཅིག་རེད་གཏོང་དུ་གསུང་གི་འདུག་བ། ད་ལྟ་རྒྱ་ནག་གིས་བཙན་བཟུང་བྱས་རྗེས། ཨ་ནི་གཙང་བོའི་དབང་ཆ་རེད་བ། དྲག་པོའི་དམག་མི་གི་ཤུགས་ངོམ་བྱས་བོད་དེ་བཙན་འཛུལ་བྱས་བཞག་པ་མ་གཏོགས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཨེ་སི་ཏོ་ནི་ཡ་གིས་ཁས་ལེན་གྱི་ཡོད་མ་རེད། ཨ་རིའི་གཞུང་གིས་ཁས་ལེན་གྱི་ཡོད་མ་རེད། ཡིན་ན་སྟབས་མ་ལེགས་པ་ཅིག་ལ་ང་རང་ཚོ་བོད་པ་རང་འཐབ་རྩོད་པ་ཡིན་མཁན་མི་ཅིག་རེད་བ། 1959་ནས་བོད་སོ་སོ་གི་དངོས་གནས་དྲང་གནས་ས་ཆ་གཡུག་བྱས་རྒྱ་གར་ལ་ཚུར་ཡོང་དགོས་ཡ་འདི་འཐབ་རྩོད་བྱེད་ག་འཐབ་རྩོད་བྱེད་ཀྱི་ཡིན་བྱས་བྱས་རྒྱ་གར་ལ་ཚུར་ཡོང་བཞག་རྒྱུ་རེད་བ། སོང་ཙང་འཐབ་རྩོད་བྱེད་མཁན་འདི་འདྲའི་གང་ཟག་གཅིག་གིས་དེའི་ནང་ནས་ཆབ་སྲིད་ཀྱི་དབུ་ཁྲིད་རེད་བ། བོད་མི་ས་ཡ་དྲུག་གི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གིས་ཨ་ནི། ད་ལྟའི་སྐབས་ནང་ལོགས་ལ་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཅེས་བྱས་དེ་འདྲའི་གསུང་གི་ཡོད་རེད། ད་འདི་དཔེ་མ་སྲིད་ངོ་ཚ་པོ་གཅིག་དང་དཔེ་མ་སྲིད་གཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་གི་ལོ་རྒྱུས་ལ་ཡ་ག་རེ་ཟེར་དགོས་རེད། ད་འདི་ལོ་རྒྱུས་འགྱུར་བ་བཏང་ཡ་ལ་སོགས་པ། ལོ་རྒྱུས་ནག་བསུབ་བཏང་ཡ་ལ་སོགས་པ་འདི་འདྲའི་གི་འབད་བརྩོན་ཅིག་གནང་བསྡད་ཀྱི་འདུག་ང་རང་ཚོ་སྤྱི་ཚོགས་རང་ནང་ནས། སོང་ཙང་འདི་ཚོ་དྲན་འདི་ཚོ་ད་རིང་ཕྱི་ཟླ་དགུ་པ་གི་གཟའ་ཟླ་བ་གི་སྤྱི་འཐུས་གྲོས་ཚོགས་ཚོགས་ཡོང་དུས་ཙམ་པ་སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་ད་རེས་འདི་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ངས་ག་རེ་ལབ་པ་ཡིན་ན། ཕྱོགས་གཅིག་ནས་གཞི་རིམ་མི་མང་གི་མིང་ཅིག་གིས་གཞི་རིམ་མི་མང་ལབ་དུས་ཙམ་པ་གཞི་རིམ་མི་མང་འདིའི་ནང་ལོགས་ལ་རེད་བ། ཡ། མགོ་ལ་བཞག་ནས་སྐྱབས་མགོན་རིན་པོ་ཆེ། བླ་མ་བླ་ཆེན། ད་ག་ནང་བཞིན་མར་རྐུབ་ལ་ཡར་བཞག་ཡོང་དུས་ང་འདྲ་བོ་ཅིག་ཡིན་ན་གཞི་རིམ་མི་མང་ནང་ལོགས་ལ་འཁེལ་བསྡད་ཀྱི་ཡོད་རེད་བ། ཡིན་ན་ང་ཚོ་གི་སྐུ་ཚབ་འདི་འདྲའི་གས་མ་རེད་ད། སོང་ཙང་མིང་འདིའི་ནང་ལོགས་ལ་རྣམ་པ་ཚོ་ཟེར་ཡོང་དུས་ཙམ་པ་ཁོ་རང་ཚོ་མགོ་བདེ་པོ་ཞེ་པོ་ཅིག་འདུག་བ། གཞི་རིམ་མི་མང་གི་མིང་ཅིག་འཁྱེར་བྱས་ཆོས་བརྒྱུད་ཁག་གི་སྤྱི་འཐུས་ཕར་ཕུད་ཡ་ལ་སོགས་པ། ད་ག་ནང་བཞིན་ཅིག་གི་ཡིག་ཆ་ཨང་39་འདི་སྐད་ཆ་བཤད་ཡ་མེད་པ་ལ་བཟོ་ཡ་ལ་སོགས་པ། ད་ག་ནང་བཞིན་ཅིག་གི་ཨ་ནི་ཁྲིམས་ཞིབ་པ་ཡར་བསྐོ་དགོས་ཀྱི་ཡོད་རེད། ཁྲིམས་ཞིབ་པ་ཡར་བསྐོ་གི་མེད་ཟེར་བྱས་སུ་གཅིག་གིས་གསུང་གི་ཡོད་མ་རེད། སྤྱི་འཐུས་45་གིས་གསུང་གི་ཡོད་མ་རེད། དེའི་ནང་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཁྲིམས་ཞིབ་པ་བསྐོ་གི་མེད་རྩ་བ་རང་ནས་གསུང་གི་ཡོད་མ་རེད་ད། དེ་ད་རེས་ཡར་རྣམ་པ་ཚོ་གི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱས་བཞག་མཁན་རྒན་གོག་ཚོ་དང་ཕོ་གསར་མོ་གསར་ཚོ་གིས་ངེས་པར་དུ་ཉན་རོགས་གནང་རེད་བ། ཁྲིམས་ཞིབ་པ་ལོས་བསྐོས། བསྐོས་ན་བསྐོས་སྟངས་ཅིག་ཡོད་རེད། བརྒྱུད་རིམ་ཅིག་ཡོད་རེད་བ། བརྒྱུད་རིམ་འདི་མ་འགྲོ་སྔོན་ན་ནི་ཨ་ནི་གཅིག་གི་ཇག་པའི་གི་བྱེད་སྟངས་འདྲ་བོ་དང་། ཀིམ་ཇོང་ཨུན་གྱི་བྱེད་སྟངས་འདྲ་བོ་བྱས་ནས། སྟོབས་ཤུགས་ངོམ། སྤོབས་པ་ངོམ། དཔུང་རྟགས་ངོམ་བྱས་བྱས་ཨ་ནི་ཡར་འཛུལ་སླེབས་པ་ཡིན་ན་དེ་རྩ་ཁྲིམས་དང་མཐུན་གྱི་ཡོད་མ་རེད། རྩ་ཁྲིམས་སྒང་ལ་ང་སུ་གཅིག་ཡོད་མ་རེད། ང་ཚོ་ཚང་མ་རྩ་ཁྲིམས་འོག་ལ་ཡོད་དུས་ཙམ་པ་རྩ་ཁྲིམས་གཞི་བཟུང་གིས་ཕེབས་དགོས་ཀྱི་ཡོད་རེད། རྩ་ཁྲིམས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ནས་འཕོ་འགྱུར་བཏང་བཞག་པའི་གི་མི་སུ་འདྲ་བོ་ཅིག་ཡིན་ན། ཧམ་པ་དབང་ཆ་བཤད་བྱས་རང་ཆ་ཡར་ཡོང་ཆོག་ཡག་གི་ལམ་ལུགས་ཁོ་རང་ཡོད་མ་རེད། རྩ་ཁྲིམས་ནང་ལོགས་ལ། དེ་ཡོད་པ་ཡིན་ན་རྣམ་པ་ཚོ་ཟམ་གདོང་རིན་པོ་ཆེ་ལ་བཀའ་འདྲི་ཞུ་རོགས་བྱེད། གལ་ཏེ་ཟམ་གདོང་རིན་པོ་ཆེ་གིས་དེ་ཡོད་རེད་བྱས་བྱས་རྩ་ཁྲིམས་དེ་ནང་ལོགས་ལ་ཡོད་རེད་བྱས་བྱས་འགྲེལ་བཤད་རྒྱག་ཡོད་ན་དུས་ནམ་ཡང་ཡིག་ཆ་ཨང་39་དང་སྦྲགས་བྱས་ངས་སྐད་ཆ་བཤད་མ་ཡོང་། སོང་ཙང་། དེ་འདྲའི་བྱས་བྱས་བསྙད་བརྐོ་ག་དང་དེ་འདྲའི་བྱས་བྱས་མཐོང་ཆུང་བཏང་ཡ་ལ་སོགས་པ་དེ་འདྲའི་བྱས་བྱས་ཅིག་འབུར་འཇོམས་བཏང་ག་ཡོང་བསྡད་མཁན་ཡོད་རེད་བ། གཞི་རིམ་མི་མང་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་ཆེ་མཐོ་པོ་བྱས་ནས་གནང་བསྡད་མཁན་དེ་ཆབ་སྲིད་ཀྱི་དབུ་ཁྲིད་ཅོ་སྤེན་པ་ཚེ་རིང་རང་རྒྱལ་རེད། སོང་ཙང་ད་རིང་སྐབས་ནང་ལོགས་ལ་རྡོ་ལ་རྡོ་ལན་དང་ལྕགས་ལ་ལྕགས་ལན་དང་མེ་ལ་མེ་ལན་ཟེར་བྱས་ལན་འདེབས་བྱེད་དགོས་ཀྱི་ཡོད་རེད། སོང་ཙང་ད་རིང་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། བོད་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་ཆ་ཤས་རེད་དང་མ་རེད། འདི་གཙང་མ་ངེས་པར་དུ་བཟོ་དགོས་ཀྱི་ཡོད་ཅེས་བྱས་འདི་ཞུ་ཡ་ཡིན། རེད་བ། དེ་ནས་དེའི་ནང་ལོགས་ལ་ཨ་མདོའི་གི་སྤྱི་འཐུས་རེ་ཟུང་ཅིག་ཡོད་བ། ཡིག་ཆ་ཨང་39་དེ་སྤྱི་མེས་རེད་བྱས་བྱས་ད་ཚིག་ཐག་མཐོ་པོ་དང་གཅིག་གི་གདེང་སྤོབས་མཐོ་པོ་དང་ལྕགས་ཀྱི་གདོང་པ་འདྲ་བོ་བསྟན་བྱས་སྐད་ཆ་བཤད་མཁན་ཞིག་འདུག་བ། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། དེ་ཚོ་དྲན་དེ་ཚོ་ཀླད་པ་ནང་བཞིན་བཙིར་དགོས་ཀྱི་ཡོད་རེད། ཡིག་ཆ་ཨང་39་རྩིས་མེད་རེད་བྱས་བྱས་ཁ་གིས་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡིག་ཆ་ཨང་39་དེ་རྩིས་མེད་ཡིན་པ་ཡིན་ན་རྩིས་མེད་ཡིན་པ་གི་དཔང་རྟགས་ངེས་པར་དུ་བོད་མི་ས་ཡ་དྲུག་ལ་སྟོན་དགོས་ཀྱི་ཡོད། ད་རིང་ངས་ཨ་མདོའི་གི་སྤྱི་འཐུས་དེ་རང་ལ་བཤད་ཀྱི་ཡོད། ད་ཡིག་ཆ་ཨང་39་རྩིས་མེད་རེད་ཟེར་མཁན་དེ་རང་རྩིས་མེད་ཡིན་ན་རྩིས་མེད་ཡིན་པ་དཔང་རྟགས་སྟོན་དགོས་ཀྱི་ཡོད། ཡིག་ཆ་ཨང་39་འདི་དང་སྦྲགས་བྱས་ད་རེས་ང་ཚོ་སྤྱི་ཚོགས་འདི་ཁྲག་དང་རྣག་ནང་བཞིན་ཅིག་དཀྲུག་གི་ཡོད་རེད། བཟའ་ཚང་ནང་ཁུལ་ནང་ལ་དཀྲུག་གི་ཡོད་རེད། སྤུན་ཀྱག་ནང་ཁུལ་ནང་ལ་དཀྲུག་གི་ཡོད་རེད། དགའ་པོ་ཉེ་པོ་ནང་ཁུལ་ནང་ལ་དཀྲུག་གི་ཡོད་རེད། གྲོགས་པོ་གྲོགས་མོ་ནང་ཁུལ་ནང་ལ་དཀྲུག་གི་ཡོད་རེད། སོང་ཙང་། གལ་ཏེ་ཡིག་ཆ་ཨང་39་འདི་དངོས་གནས་དྲང་གནས་ཀྱི་རྩིས་མེད་ཡིན་པ་ཡིན་ན་རྩིས་མེད་ཡིན་པ་གི་དཔང་རྟགས་ངེས་པར་དུ་སྟོན་རོགས་གནང་། སོ་སོ་འདྲ་བོ་ཅིག་ཡིན་ན། དགའ་པོ་ཉེ་པོ་སྤུན་སྤུན་ཀྱག་སུ་ལ་ཡིན་ན་དགོངས་དག་ཐུགས་བདེན་ཞུས་བྱས་ད་ནས་བཟུང་སྟེ་ཁ་ཁོ་ར་ཁྲ་མ་ཡོང་། དེ་ངས་ཚད་མཐོ་པོ་བྱས་བྱས་བཤད་བསྡད་དགོས། ཁྱེད་རང་ཚོ་ལ་རེད་བ། གཞི་རིམ་མི་མང་བྱས་བྱས་མིང་འཁྱེར་དགོས་རེད། གཞི་རིམ་མི་མང་ནང་ལོགས་ལ། བླ་མ་བླ་ཆེན། ད་ངས་མིང་བོས་མི་དགོས་པ་བྱས། བླ་མ་བླ་ཆེན། དེ་ནི་མ། བྱས་བྱས་ད་གང་ལྟར་བོད་མི་ས་ཡ་དྲུག་ཡོད་ན་མེད་ན། ཚང་མ་ཕྱུག་བསྡད་ཡོད་རེད་གཞི་རིམ་མི་མང་ནང་ལོགས། དེ་གི་སྐུ་ཚབ་ཡིན་ལབ་དགོས་རེད། གཞི་རིམ་མི་མང་ང་ཚོ་ང་འདྲ་པོ་གཅིག་གི་སྐུ་ཚབ་མེད། ངས་ད་གདོང་ཐོན་ནས་འགན་འཁྱེར་བའི་ཐོག་ནས་བཤད་ཀྱི་ཡོད་རེད་བ། སོང་ཙང་འདི་ཚོ་གིས་ད་རེས་ཡང་ཡིག་ཆ་ཨང་གསུམ་བཟོ་དགོས་དང་སྦྲགས་ཅིག་ཁ་གྲག་ཆོག་གི་མེད། རྒྱ་ནག་གིས་སྨྲ་བརྗོད་རང་དབང་སྤྲད་ཀྱི་མི་འདུག་དམངས་གཙོ་མི་འདུག་བྱས་རྗེས་ང་ཚོ་རྒྱ་ནག་ལ་ཡང་དགག་པ་རྒྱག་བསྡད་ཀྱི་ཡོད་རེད། གཞི་རིམ་མི་མང་གི་མིང་གཅིག་འཁྱེར་བྱས། སྤྱི་འཐུས་རྣམ་པ་ཚོ་ལ་ཨ་ནི་སྨྲ་བརྗོད་རང་དབང་ཞིག་སྤྲད་ཀྱི་མི་འདུག་ཡིག་ཆ་ཨང་གསུམ་སོགས་དང་སྦྲགས་ཀྱི་སྐད་ཆ་བཤད་ཁོ་ར་ཆོག་གི་མེད། སྡིགས་ར་རེད་བ། འདི་སྡིགས་ར་རེད་བ་བཏང་དགོས་རེད་བ། ཁྲིམས་ཞིབ་པ་བསྐོས་དགོས་ཀྱི་ཡོད། ཁྲིམས་ཞིབ་པ་བསྐོས་ཀྱི་མེད་ག་དུས་ལབ་ཡོད་རེད། བསྐོས་དགོས་ཀྱི་ཡོད་ལབ་ཡོང་དུས་ཙམ་པ་ཁྲིམས་ཞིབ་པ་བསྐོས་ཀྱི་མེད་བྱས་བྱས། ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་སུ་གིས་ལབ་ཡོད་རེད། མིང་གཅིག་འབོད་རོགས་བྱེད། ད་ག་རང་ལ་དགག་པ་ངས་རྒྱག་གོ། མདོ་སྟོད་སྤྱི་འཐུས་ལ་ཡིན་ན་དགག་པ་ངས་རྒྱག་གོ། ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་ཡིན་ན་དགག་པ་ངས་རྒྱག་གོ། ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཚོ་གིས་ཁྲིམས་ཞིབ་པ་བསྐོ་གི་མེད་བྱས་བྱས་ནམ་ཡང་གསུངས་ཡོད་མ་རེད། ཁྱེད་རང་ཚོ་གིས་དྲི་བ་འདྲ་བོ་ཅིག་འཁྱེར་བྱས་བསམ་ཚུལ་འདྲ་བོ་ཅིག་འཁྱེར་བྱས་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད། གསར་པ་གདམ་དགོས་ཀྱི་ཡོད། གསར་པ་གདམ་གྱི་མེད་བསྐོ་གི་མེད་སུ་གཅིག་གིས་ལབ་ཡོད་མ་རེད། དང་པོ་ཡིག་ཆ་ཨང་གསུམ་སོ་དགུ་དེ་གཙང་མ་བཟོ་དགོས་ཀྱི་རེད། ཡིག་ཆ་ཨང་གསུམ་སོ་དགུ་དེ་གཙང་མ་མ་ཆགས་བར་དུ་ནང་ལོགས་ལ་བརྒྱུད་རིམ་ཁོ་རང་ཡོད་མ་རེད། རྩ་ཁྲིམས་ནང་ལོགས་ལ། དེ་ཡོང་ཡག་གི་བརྒྱུད་རིམ་ཁོ་རང་ཡོད་མ་རེད། འདི་སུའི་ནོར་བ་རེད། རྩ་ཁྲིམས་བཀོད་མཁན་ཚོ་གི་རྩ་ཁྲིམས་ཟིན་བྲིས་བྱེད་མཁན་ཚོ་གི་ནོར་བ་རེད་བ། སོང་ཙང་འདིའི་ནོར་མཁན་འདི་ལ་ཡ། ངོ་ལོག་རྒྱག་དགོས་འདུག་ན་རེད། དགག་པ་རྒྱག་དགོས་ཀྱི་འདུག་ན་རེད། བསམ་ཚུལ་བཤད་དགོས་ཀྱི་འདུག་ན་རྩ་ཁྲིམས་ཟིན་བྲིས་རྒྱག་མཁན་ཚོ་ལ་ཡ་དགག་པ་རྒྱག་དགོས་རེད། ངོས་ལེན་བྱེད་དགོས་ཀྱི་རེད་མ་གཏོགས་ད་ལྟའི་སྐབས་ཀྱི་རྩ་ཁྲིམས་འདི་ལ་ལག་ལེན་འཁྱེར་བྱས་འགྲོ་བསྡད་མཁན་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ག་རེ་བྱས་ནས་ཁྱོད་རང་ཚོ་གི་དགྲ་མཐོང་མཐོང་། འདྲེ་མཐོང་མཐོང་ག་རེ་བྱས་ནས་བྱེད་དགོས་རེད། སོ་སོ་སོ་དགའ་མེད་དགའ་མདོག་སོ་སོ་སོ་གི་དོན་དག་འགྲུབ་དང་མ་འགྲུབ། དེ་འདྲའི་གཅིག་ལ་བལྟས་བྱས་བོད་སྤྱི་པ་གཅིག་དང་བོད་ཀྱི་ལོ་རྒྱུས་ནག་བསུབ་བཏང་གི་འདུག་བོད་ཀྱི་རྒྱལ་རབས་རང་ནག་བསུབ་བཏང་གི་འདུག་བོད་པ་ཅིག་ཡིན་པའི་ཆ་ནས། གཟུགས་པོ་འདི་ནང་ལ་བོད་པའི་གི་ཁྲག་ཡོད་པའི་ཆ་ནས། དུས་ནམ་ཡང་དཔྲལ་ཀོ་སྒང་ལ་མེ་མདའ་བཞག་གི་འདུག་ན། བོད་འདི་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་བྱས་བྱས་ལབ་ཕོད་མཁན་ཁག་པོ་རེད་དྲན་གི་ཡོད་རེད་བ། དེ་འདྲའི་གཅིག་གི་བློ་ཁོག་དང་དེ་འདྲའི་གཅིག་གི་ངོ་གདོང་ལྕགས་ཀྱི་ངོ་གདོང་འཁྱེར་བྱས་ཡོང་གི་ཡོད་རེད་ད། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་སོ་སོ་རང་དོན་སྒྲུབ་ཡ་ཆེད་དུ་ལ། ལབ་ཡ་ལ་དབུ་མའི་ལམ་ལ་ཆེ་མཐོང་རག་ཡ་ཆེད་དུ་ལ་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཅེས་ལབ་ཀྱི་ཡོད་ལབ་ཀྱི་ཡོད་རེད། བྱབ་ཆུང་རེད་བ། དེ་འདྲའི་གི་ཆབ་སྲིད་དབུ་ཁྲིད་ཡོད་པ་ཡིན་ན་བྱབ་ཆུང་རེད། བསམ་བློ་བཏང་སྟངས་གནས་ཚད་དཔེ་མ་སྲིད་ཀྱི་ཆུང་ཆུང་རེད། ད་ང་ཚོ་གི་རྒྱལ་རབས་ནག་བསུབ་བཏང་ཚེ་ཚོང་རྒྱག་གི་འདུག་ང་ཚོ་འཐབ་རྩོད་པ་རེད་མི་འདུག་ཚོང་པ་ཆགས་འགྲོ་གི་འདུག་བོད་མི་རིགས་འདི་ཚོང་པ་ཆགས་འགྲོ་གི་འདུག་སོང་ཙང་ད་ལྟའི་སྐབས་ནང་ལོགས་ལ། ཕྱོགས་གཅིག་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཡིག་ཆ་ཨང་339དང་འདི་ཚོ་ལ་ཡང་བཀའ་མོལ་གནང་ཆོག་གི་མེད་བྱས་བྱས་གནོན་ཤུགས་སྤྲད་ཡ་ལ་སོགས་པ་སྨྲ་བརྗོད་རང་དབང་འཕྲོག་ཡ་ལ་སོགས་པ་འདི་འདྲའི་བེད་སྤྱོད་བྱས་བྱས་གཞི་རིམ་མི་མང་གི་མིང་ཅིག་འཁྱེར་ནས་ཡོང་གི་ཡོད་ན། ཁོ་རང་ཚོ་ལ་ལན་འདེབས་བྱེད་ས་ཡག་ཤོས་འདི་སྤྱི་འཐུས་གྲོས་ཚོགས་ཅིག་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། བདམས་ཐོན་སྲིད་སྐྱོང་གིས་གཙོས་སྤེན་པ་ཚེ་རིང་གིས་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཆགས་བསྡད་ཡོད་རེད་བྱས་ཡ་འདི་གཙང་མ་བཟོ་རོགས་བྱས་ད་འདོད་ཡིན་ན། ཡིག་ཆ་འདི་སྤྱི་འཐུས་གྲོས་ཚོགས་ནང་ལྷག་བསྡད་ཡོད་རེད། ཁོ་རང་མ་ཤི་བར་དུ་ནང་ལོགས་ཁོ་རང་སྲིད་སྐྱོང་ཆགས་ནས་བསྡད་ཀྱི་ཡོད་མ་རེད། སྤྱི་འཐུས་45ཡང་མ་ཤི་བར་དུ་ནང་ལོགས་སྤྱི་འཐུས་45རང་འཇགས་ལྷག་གི་མ་རེད། སྤྱི་འཐུས་གསར་པ་སླེབས་ཡོང་གི་རེད། སྲིད་སྐྱོང་གསར་པ་སླེབས་ཡོང་གི་རེད། བཀའ་བློན་གསར་པ་ཕེབས་ཡོང་གི་རེད། དེ་ཚོ་གིས་གཟིགས་པ་ཡིན་ན་ཡང་། བློ་བདེ་པོ་མེད་རྒྱུ། ལྟ་བདེ་པོ་མེད་རྒྱུ་ཆགས་འགྲོ་གི་རེད་བ། སོང་ཙང་འདི་ངེས་པར་དུ་གཙང་མ་བཟོ་རོགས་གནང་། འདི་སྒང་ལོགས་ལ་གྲོས་གཞི་གྲོས་འཆར་གནང་རྗེས་ངེས་པར་དུ་འདི་སྒང་ལོགས་ལ་བགྲོ་གླེང་ཅིག་གནང་རོགས་གནང་བྱས་ཅིག་འབོད་སྐུལ་ཡིན། དགོངས་དག། དེ་ནས། ང་ཚོ་སུ་འདྲ་པོ་ཅིག་ཡིན་ན་རེད་བ། ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རུ་ཞིག་དྲན་གྱི་ཡོད་ངས། ང་རང་ཚོ་བཀའ་མོལ་ག་རེ་འདྲ་བོ་ཞིག་གནང་གི་ཡོད་ན་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ཁ་པར་མདུན་ལ་སླེབས་ཚར་བའི་རྗེས་ལ་སུ་འདྲ་བོ་ཅིག་གི་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་དབུ་དཀར་དཔུང་འདེགས་ཞུ་མཁན། བོད་མིའི་སྒྲིག་འཛུགས་ལ་ཡང་ཐུགས་ཕན་གསོ་མཁན། རྒྱ་ཆེ་བོད་མི་མང་ལ་ཡང་དངོས་གནས་དྲང་གནས་བསམ་ཤེས་བྱེད་ཐུབ་མཁན་གྱི་མི་ཅིག་ཡིན། ལྷག་བསམ་རྣམ་དག་ཡིན་བྱས་ནས་གསུང་གི་ཡོད་རེད་བ། དེ་འདྲའི་གི་བརྗོད་གཞི་སྒང་ལ་མར་སླེབས་ཡོང་དུས་ཙམ་པ། ཨ་ནི། སྒེར་དོན་སྒང་ལ་མར་ཕབ་བྱས་རེད་བ། ཨ་ནི་གཅིག་གི་འདས་གྲོངས་སོང་བཞག་མཁན། ད་ངས་ཁ་ཐུག་ཞུས་པ་ཡིན་ན་མི་ནི་སོ་ཊ་ནང་ལོགས་ལ་སྟབས་མ་ལེགས་པ་ཅིག་ནང་ལོགས་ལ་བརྟན་བཞུགས་ཀྱི་འདི་སྐབས་ནང་ལོགས་ལ་ཕེབས་འགྲོ་མཁན། ད་ལྟ་ང་ཚོ་ཆུ་བཞི་སྒང་དྲུག་གི་ཚོགས་གཞོན་ཟུར་པ། ཨ་ནི་འདུག་སེ་ཡ། འདས་གྲོངས་ཅིག་ཕྱིན་པ་རེད། ཁོ་རང་འདས་གྲོངས་ཕྱིན་པ་ནང་བཞིན་ཅིག་ཁོ་རང་མཉམ་དུ་ལ་བུ་གཅིག་འདས་གྲོངས་ཕྱིན་པ་རེད། ད་ལྟའི་སྐབས་ནང་ལོགས་ཁོ་རང་གི་བུ་མོ་དེ་དཔེ་ཚེ་ཐར་པོ་ཞེ་པོ་ཅིག་ནང་ལོགས་ལ་སྨན་ཁང་ནང་ལོགས་ལ་ཡོད་རེད། སོང་ཙང་འདི་འདྲའི་གི་མིང་བོས་བྱས་རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་མཁན་འདི་འདྲའི་མང་པོ་ཞིག་འདུག་བ། དཔེ་རྫོགས་པ་རེད་བ། ནང་མི་འདིའི་མཉམ་དུ་སྡུག་སེམས་མཉམ་སྐྱེད་བྱས་བྱས་ནང་མི་འདིའི་མཉམ་དུ་ལ་གྲོངས་འགྲོ་མཁན་དང་ད་ལྟའི་སྨན་ཁང་ནང་ལ་ཡོད་བཞག་མཁན་ཆེད་དུ་ལ་དངོས་གནས་གསོལ་བ་སྨོན་ལམ་ཅིག་རྒྱག་ཡ་མེད་པ་ཡིན་ན་འདི་ཚོ་གི་མིང་བོས་བྱས་ཨ་ནི་སོ་སོ་གི་ཁེ་ཕན་སྒྲུབ་ཡ་ཆེད་དུ་སོ་སོ་གི་ང་རྒྱལ་བསྟན་ཡ་ཆེད་དུ་ལ་འདི་ཚོ་གི་མིང་བེད་སྤྱོད་རོགས་བཏང་བསྡད་པ་ཡིན་ན་སྟབས་ལེགས་པོ་ཡོང་ས་རེད་པས། སོ་སོ་སུ་དང་སུ་ཡིན་ན་འཇིག་རྟེན་འདི་གཡུག་ནས་འགྲོ་ཡ་རེད་མ་གཏོགས་འཇིག་རྟེན་འདི་སྒང་ལ་ལྷག་མཁན་མ་རེད་བ། འདི་ཚོ་དྲན་འདི་ཚོ་དཔེ་མ་སྲིད་ཐབས་སྐྱོ་བོ་རེད་དོ། སོང་ཙང་འདི་ཚོ་དྲན་འདི་ཚོ་ངེས་པར་དུ་རྣམ་པ་ཚོ་དགོངས་པ་བཞེས་བྱས་མ་འོངས་པ་ལ་འདི་ཚོ་འདི་འདྲའི་དྲན་འདི་ཚོ་རྒྱུག་ཡ་མ་གནང་རོགས། འདི་ཚོ་དྲན་འདི་ཚོ་རྩ་བ་རང་ནས་མ་ཉན་རོགས་གནང་ངས་འབོད་སྐུལ་ཡིན་རེད་བ། ཉན་དང་མ་ཉན་རྣམ་པ་ཚོ་གིས་ཐག་གཅོད་བྱེད་ཡ་རེད། དེ་ནས། ད་ལས། ད་བསྟན་འཛིན་བརྩོན་འགྲུས་སྒང་ལོགས་ལ་མི་མང་པོ་ཅིག་གིས་ཚོར་བ་བསམ་ཚུལ་མང་པོ་ཅིག་བཤད་སོང་རེད་བ། ད་ང་འདྲ་བོ་བྱས་ན་ཚོར་བ་བསམ་ཚུལ་བཤད་ཡ་གི་གཟི་ཚ་འདྲ་བོ་ཅིག་ལྷག་མ་སོང་དྲན་གྱི་འདུག་རེད་བ། མི་མང་པོ་ཅིག་གིས་གཏམ་ཚེ་ལ་འདི་སྒང་ལོགས་ལ་ག་རེ་འདྲ་བོ་དྲན་གྱི་འདུག་ག་རེ་འདྲ་བོ་ཅིག་བཀའ་འདྲི་སྐད་ཆ་དྲིས་བསྡད་མཁན་མང་པོ་ཅིག་འདུག་ཡིན་རྒྱུ་ད་འདི་སྒང་ལ་བཤད་དགོས་རེད་མདོག་མདོག་རེད་ཤག་རེད་བ། ང་འདྲ་བོ་ཅིག་ཡིན་ན་ཁོ་རང་གི་རེད་བ། བསྟན་འཛིན་བརྩོན་འགྲུས་ཁོ་རང་གི་ཨ་ནི་དེབ་ཅིག་མར་འགྲེམས་སྤེལ་བྱས་རྗེས་དེབ་འདི་བཙོང་ཡ་ཆེད་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཕེབས་རྗེས་མཐའ་མ་འདི་རུ་ཁེ་ན་ཌ་ཁལ་ག་རི་ནང་ལ་ཕེབས་རྗེས་ཁལ་ག་རི་ནང་ལོགས་ལ་ང་རང་ཚོ་ཆོས་གྲོགས་ཨ་ནི་ངག་དབང་མཁྱེན་རབ་ལགས་ཀྱིས་དྲི་བ་ཅིག་དྲིས་དུས་ཙམ་པ་ངག་དབང་མཁྱེན་རབ་ལགས་མཐོང་ཆུང་བཏང་སྟངས་དང་ལན་རྒྱབ་སྟངས་དང་། ད་ནི་ངག་དབང་མཁྱེན་རབ་ཀྱི་དྲི་བ་འདི་འདྲའི་ནང་ལོགས་ལ་ཁོ་རང་གིས་ལན་ཅིག་ག་རེ་རྒྱག་རེད། ད་ལྟའི་སྐབས་ནང་ལོགས་ལ་ང་ཚོ་ཨ་ནི་བོད་རྩ་དོན་གྱི་འདི་སྒང་ལོགས་ལ་ལས་གཞི་བྱེད་པ་ལས་ལྷག་ཙམ་ད་ལྟའི་སྐབས་ནང་ལ་ང་ཚོ་གནད་འགག་གལ་ཆེ་ཤོས་འདི་མཐུན་སྒྲིལ་དགོས་ཀྱི་ཡོད་རེད། ད་གང་ལྟར་ཁོ་རང་གལ་ཆེན་པོ་འདི་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་མཐུན་སྒྲིལ་ཅིག་མཐོང་གི་ཡོད་ན་ཨ་ནི་ཁོ་རང་རང་བཙན་འཐབ་རྩོད་པ་ཡིན་བྱས་བྱས་ཅིག་གི་མགོ་སྒང་ལ་རས་དམར་པོ་རོ་སྒར་བྱས་འགྲོ་བསྡད་ཡ་འདི་ཚོ་ད་རས་དམར་པོ་འདི་མར་ཕུད་བཞག་ན་འགྲིག་གི་རེད། ད་རས་དམར་པོ་འདི་མར་ཕུད་བྱས་རེད་བ། མཐུན་སྒྲིལ་སྒང་ལོགས་ལ་ཁོ་རང་ཕར་ཕེབས་བཞག་པ་ཡིན་ན། ད་རྣམ་པ་ཚོ་ཡ་རེད། ད་ལྟ་འདིའི་ནང་ལོགས་དྲན་གསོ་ཡག་པོ་ཞེ་པོ་ཞིག་འདུག་རེད་བ། ད་ཡིག་ཆ་ཨང་39་དང་སྦྲགས་བྱས། ད་ང་ཚོ་གི་ག་རེ་ཟེར་བ་རེད། འདི་ག་རེ་ཟེར་བ་རེད། གཞི་རིམ་མི་མང་གི་མིང་ཕུད་ཁྱེར་བྱས་ཡོང་བསྡད་མཁན་མང་པོ་ཅིག་གིས་ཡིག་ཆ་ཨང་39་དང་སྦྲགས་བྱས་ཡིག་ཆ་ཨང་39་འདི་ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལོགས་གནས་བསྡད་ཀྱི་ཡོད་ན། ཨ་ནི་དེ་འདྲའི་ཅིག་གི་གནད་འགག་ཆེན་པོ་དང་དེ་འདྲའི་ཅིག་གི་རྒྱུ་མཚན་ལྡན་པ་ཅིག་ཡིན་པ་ཡིན་ན། སྤྱི་འཐུས་ཚོགས་གཙོ་ག་རེ་བྱས་ནས་དགོངས་པ་ཞུས་པ་རེད། རེད་བ། དྲི་བ། ད་འདི་འདི་འདྲའི་འདྲ་བོ་ཅིག་ཡོད་རེད། པད་མ་འབྱུང་གནས་ལགས་ཀྱིས་ག་རེ་བྱས་ནས་དགོངས་པ་ཞུས་པ་རེད། ད་འདི་དྲི་བ་དྲི་མཁན་ཁོ་རང་ཚོ་བྱབ་ཆུང་རེད་དྲན་གྱི་འདུག་རེད་བ། གང་ཡིན་ལབ་པ་ཡིན་ན་དྲི་བ་དྲི་མཁན་ཚོ་གིས་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱི་གསུང་བཤད། མཐའ་མ་འདི་རུ་གསུང་བཤད་འདི་ཉན་ཡོད་ས་མ་རེད། རེད་བ། རྣམ་པ་ཚོ་གིས་པད་མ་འབྱུང་གནས་ལགས་ཀྱི་གསུང་བཤད་འདི་ཉན་པ་ཡིན་ན། ཏན་ཏན་ཁོ་རང་ག་རེ་བྱས་ནས་དགོངས་པ་ཞུས་ཡོད་པ་འདི་རྣམ་པ་ཚོ་མཁྱེན་གྱི་རེད། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་འདྲ་བོ་ཅིག་ཡིན་ན་ཟམ་གདོང་རིན་པོ་ཆེ་གི་རྗེས་འབྲང་པ་ཞེ་པོ་ཅིག་རེད། ཟམ་གདོང་རིན་པོ་ཆེ་ལ་མིག་བཙུམ་ནས་མཐའ་གཅིག་ཏུ་ཡིད་ཆེས་བྱས་ནས་རྒྱབ་སྐྱོར་གནང་བསྡད་མཁན་གྱི་དེ་འདྲའི་གི་མི་སྣ་ཅིག་རེད། སོང་ཙང་ཡིག་ཆ་ཨང་39་དང་སྦྲགས་བྱས། ནོར་ཝེ་རེ་ཌི་ཡོ་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་སྐྱོན་སྟངས་ལ་ལྟ་བྱས། པད་མ་འབྱུང་གནས་ལགས་ཀྱིས་བད་ཁོ་རང་ཤོག་སྤྲད་སོང་ལབ་ཀྱི་འདུག་ རིང་ང་ཤོག་སྤྲད་སོང་ཟེར། ཟམ་གདོང་རིན་པོ་ཆེ་གིས་དེའི་སྔོན་ལ། ཚོགས་པ་ཁག་རེད། མི་མང་མི་འབོར་འཛོམས་ས་འདི་འདྲའི་སྐབས་ནང་ལོགས་ལ། བོད་པའི་གི་རྩ་ཁྲིམས་སྒང་ལོགས་ལ་གསུང་བཤད་ཞིག་གནང་སྟངས་དང་ད་རིང་ནོར་ཝེ་ལུང་འདྲེན་ལ་རྩ་ཁྲིམས་སྒང་ལོགས་ལ་འགྲེལ་བཤད་རྒྱག་སྟངས་གཉིས་ལ་བལྟས་པ་ཡིན་ན་ང་དེ་རིང་ཤོག་སྤྲད་སོང་། བྱས་ཙང་འདི་འདྲའི་བྱས་ནས་པད་མ་འབྱུང་གནས་ལགས་དགོངས་པ་ཞུས་པ་རེད། པད་མ་འབྱུང་གནས་ལགས་ཀྱིས་ཉེ་བའི་གཉིད་ལམ་ནང་ལོགས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟིན་བྲིས་བསྐྱོན་མཁན་རེད། རྩ་ཁྲིམས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཟིན་བྲིས་བསྐྱོན་མཁན་ཅིག་གིས་དེ་འདྲའི་ཅིག་ངོ་ན་ནི་ཨ་ནི་འགྲེལ་བཤད་དང་གསལ་བཤད་བྱེད་ཀྱི་རེད་བསམ་པ་གི་དུས་ནམ་ཡང་དྲན་ཡོད་མ་རེད། ཡིན་ན་ཟམ་གདོང་རིན་པོ་ཆེ་གིས་དེ་འདྲའི་སྒང་ནས་འགྲེལ་བཤད་དང་གསུང་བཤད་ཅིག་གསལ་བཤད་ཅིག་དེ་འདྲའི་གནང་ཡོང་དུས། དེ་ནས་བཟུང་ནས་ང་ཚོའི་སྤྱི་ཚོགས་འཁྲུག་ཆ་དོད་པོ་ཞེ་པོ་ཅིག་ད་ཆགས་པ་རེད། དེ་ནས་བཟུང་ནས་ང་ཚོའི་སྤྱི་ཚོགས་འདི་དུམ་བུ་གཉིས་ཕྱིན་པ་རེད་བ། མཐའ་མ་སྡོམ་འདི་ཟམ་གདོང་རིན་པོ་ཆེ་གིས་ག་པར་བརྒྱབ་ཡོད་རེད། ནོར་ཝེ་ལུང་འདྲེན་ནང་ལོགས་ལ། ད་འདི་གི་ཐབས་ལམ་འདི་བོད་མི་མང་གི་འགན་རེད། བོད་མི་མང་གིས་ཐག་གཅོད་གནང་གི་རེད། གང་ལྟར་ད་འགན་མ་རེད། བོད་མི་མང་གིས་ཐག་གཅོད་གནང་གི་རེད་ཅེས་གསུངས་ཡོད་རེད། ད་ཡིག་ཆ་ཨང་39་དང་སྦྲགས་བྱས་ད་ལྟ་བར་དུ་བོད་མི་མང་གིས་ཐག་གཅོད་བྱེད་ཐུབ་ཡོད་མ་རེད། བོད་མི་རིགས་ཚོ་གིས་ཐག་གཅོད་བྱེད་ཐུབ་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་གིས་ག་རེ་དགོངས་པ་བཞེས་བྱས་བོད་མི་མང་གིས་ཐག་གཅོད་གནང་གི་རེད་གསུངས་པ་རེད། དེ་གསུངས་ཡོང་དུས་ཙམ་པ་བོད་མི་མང་གིས་ཐག་གཅོད་བྱེད་ཀྱི་རེད་ཅེས་གསུངས་ཡོང་དུས་ཙམ་པ་ཟམ་གདོང་རིན་པོ་ཆེ་གི་དགོངས་པ་ལ་གཅིག་ཡོད་ཀྱི་རེད་བ། མི་མང་གིས་འདི་འདྲས་ཅིག་ལབ་ཀྱི་རེད། མི་མང་གིས་འདི་འདྲས་ཅིག་བྱེད་ཀྱི་རེད་ཅེས་གཅིག་དགོངས་པ་ཅིག་ཡོད་ཀྱི་རེད་བ། སོང་ཙང་འདི་འདྲའི་སྐབས་ན་ནི་བློ་ཕམ་ཡོད། རིན་པོ་ཆེ་གིས་འདས་པའི་གི་ལོ་མང་པོ་ཅིག་ནང་ལོགས་ལ་བཀའ་བློན་ཁྲི་པ་གནང་ཡོང་དུས་ཙམ་པ་དངོས་གནས་དྲང་གནས་ད་ག་ནང་བཞིན་ཅིག་གི་སར་ན་མཐོ་སློབ་ནང་ལོགས་ལ་ཕྱག་ལས་གནང་གང་ཅིའི་ཐོག་ལ་ཡིན་ན་དངོས་གནས་དྲང་གནས་དད་པ་ཆེན་པོ་ཡོད། དངོས་གནས་དྲང་གནས་རྗེས་སུ་འབྲང་མཁན་གྱི་མི་ཅིག་ཡིན། ཡིན་ན་ཟམ་གདོང་རིན་པོ་ཆེ་གིས་བོད་མི་མང་འདི་སྤོ་རོག་སྤུ་གུ་གངས་དཀྱིལ་ལ་གཡུག་པ་ནང་བཞིན་གཡུག་ནས་འཇམ་ཐིང་ངེ་བཞུགས་སོང་ཨ། ད་མི་མང་འཁྲུག་ཆ་དོད་པོ་འདི་གམ་ཆགས་དགོས་རེད། མི་མང་དུམ་བུ་གཉིས་ལ་འགྲོ་བཞག་དགོས་རེད། ད་ད་ལྟའི་སྐབས་ནང་ལོགས་ཟམ་གདོང་རིན་པོ་ཆེ་གིས་ཨོ་ད་ངས་ཀྱི་དེ་དུས་བོད་མི་མང་ཐག་གཅོད་གནང་གི་རེད་བྱས་བྱས་བཤད་དགོས་ཡ་རྒྱུ་མཚན་འདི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 ་ཡིན་ད། འདི་འདི་འདི་ཡིན་ད་བྱས་བྱས་གསུང་བཤད་ཅིག་གནང་ཐུབ་པ་ཡིན་ན་མི་མང་ལ་ཐུགས་ཕན་གསོས་ཀྱི་རེད་བ། མི་མང་དུམ་བུ་གཉིས་གསུམ་ཙམ་ལ་འགྲོ་གི་མ་རེད་བ། སོང་ཙང་དེ་འདྲའི་ཅིག་ངོ་ན་ནས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ད་རེས་རྒན་གོག་ཚོ་སུ་ཡིན་ན་གཞི་རིམ་མི་མང་ལ་ཕེབས་ཀྱི་ཡོད་ན། འཆར་གཞི་ལེན་ཅིག་ཕེབས་ཀྱི་ཡོད་ན་དེ་ཚོ་དགོངས་པ་བཞེས་དགོས། འོ་དེ་ག་རང་ཡིན། དེ་ནས་ད་ལྟ་ཨེ་སི་ཏོ་ནི་ཡ་གི་མི་གཅིག་གིས་ངོ་བསྟན་འཛིན་བརྩོན་འགྲུས་དང་སྦྲགས་བྱས་སོང་ཙང་། དེའི་སྐབས་ནང་ལོགས་ལ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ལན་རྒྱག་སྟངས་མང་པོ་གཅིག་ལན་ཁྱད་མཚར་པོ་ཞེ་པོ་དེ་འདྲ་བརྒྱབ་ཡོད། སོང་ཙང་དེ་ག་རང་ལ། ངས་ཐད་ཀར་རྒྱང་སྲིང་འགྲོ་ཚེ་བསྟན་འཛིན་བརྩོན་འགྲུས་ལགས་འཐབ་རྩོད་པ་རེད་མི་འདུག་ཆབ་སྲིད་པ་རེད་མི་འདུག་ཚོང་པ་རེད་འདུག་བྱས་བྱས་ངས་བཤད་མྱོང་ཡོད། ད་ག་རང་ལ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཨེ་སི་ཏོ་ནི་ཡ་གི་འཐུས་མི་འདི་གི་རེད་བ། གཞུང་གི་ད་ལྟ་འཐུས་མི་འདི་གི་ཨ་ནི་སྨྲ་བརྗོད་རང་དབང་ལབ་མཁན་འདི་ག་འདྲའི་འདྲ་བོ་ཅིག་རེད། སྤྱི་ཚོགས་ནང་ལ་ག་འདྲའི་འདྲ་བོ་ཅིག་ལ་ངོས་འཛིན་དགོས་རེད། བེ་སིག་རེད་བ། འདི་དམའ་ས་ནས། འདི་གི་ནང་ལོགས་ལ་གསལ་བཤད་ཅིག་བྱས་བྱས། ཨ་ནི་བསྟན་འཛིན་བརྩོན་འགྲུས་འདྲ་བོ་ཅིག་ཡིན་ན། སོང་ཙང་བསྟན་འཛིན་བརྩོན་འགྲུས་ལགས་འདྲ་བོ་ཅིག་ཡིན་ན། རང་སྐྱོན་འཐབ་རྩོད་པ་རེད། ཨ་ནི་ཁོ་རང་འདྲ་བོ་ལ་བཤད་ཡག་གི་ཐོབ་ཐང་དགོས་ཀྱི་རེད་བྱས་བྱས་སྡིངས་ཆ་ཡར་སྤྲད་ཡོང་དུས་ཙམ་པ། ད་ཁོ་རང་གིས་སྡིངས་ཆ་སྒང་སླེབས་བྱས། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་བརྟན་པར་ཤོག་ད་དེ་ང་ཚོ་བོད་པའི་མི་ཚང་མ་གི་ཁ་ལ་ཡོད་པ་རེད་རོ། སོང་ཙང་། པོ་ཡིན་གཅིག་རང་གཅིག་བརྗོད་གཞི་ག་རེ་ཟེར་བ་གནད་འགག་གཅིག་རང་གཅིག་ངས་ག་རེ་མཐོང་སོང་ལབ་ན། ཨ་ནི་དམངས་གཙོའི་དུས་ཆེན་ལ་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨེ་སི་ཏོ་ནི་ཡ་གི་མི་དེ་གིས་བསྟན་འཛིན་བརྩོན་འགྲུས་སྡིངས་ཆ་སྒང་ལ་ཁྲིད་ཡ་དེ་བཀྲ་ཤིས་བདེ་ལེགས་ལབ་བྱས་བྱས་ཁྲིད་ཡོད་མ་རེད། བཀྲ་ཤིས་བདེ་ལེགས་ད་ང་ཚོ་ལམ་ཁ་ལ་ཡར་མར་འགྲོ་དུས་ལབ་ཆོག་རེད་བ། རེད་བ། གང་ལྟར་ད་ངས་ཀྱི་ད་རིང་བསྟན་འཛིན་བརྩོན་འགྲུས་ལགས་ཀྱི་སེབ་ཛོན་ལབ་ཀྱི་རེད། དབྱིན་ཇི་ཡིན་ན་སེབ་ཛོན། གཅིག་གིས་སོ་སོ། གཅིག་གིས་ག་ལོ་བརྟན་པོ་བྱས་བྱས་ཕེབས་ཡ་གཅིག་ཡོད་རེད་བ། བརྟན་པོ་བྱས་བྱས་ཕེབས་བྱས་ཨ་ནི། ང་རང་ཚོ་བཀའ་ཤག་ལྷག་པར་དུ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ། གཅིག་སྐྱོབ་ཡག་གི་འབད་བརྩོན་ཅིག་ཡོད་རེད་བ། འདི་རྦད་ཁོ་ར་ཕྱི་དོན་ལོག་རེད་བསམ་གྱི་ཡོད། ངས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རྦད་ཁོ་ར། ལྡོག་ཕྱོགས་ལོག་འགྲོ་རེད། གང་ཟེར་ན་ ཨེ་སི་ཏོ་ནི་ཡ་གི་མི་དེ་མི་དེ་ག་པ་ག་མ་རེད། མི་བྱ་ང་ཆུང་ངས་ང་ཚོ་འདྲ་བོ་སློབ་སྦྱོང་མེད་ཅོག་ད་དེ་ག་ཟིག་མི་ཕ་གི་ཨེ་སི་ཏོ་ནི་ཡ་གཞུང་གི་འཐུས་མི་ཞིག་ནང་ལོགས་ལ་སྐྱེ་གི་ཡོད་མ་རེད། སོང་ཙང་མི་དེ་གས་ད་ཧ་གོ་ཚར་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་སྨྲ་བརྗོད་རང་དབང་ག་གམ་ཅིག་ཡོད་མེད་དེ་ཁོ་རང་གིས་ད་ག་རང་ནི་མཐོང་ཚར་རེད། ཁྲ་ལི་མེ་མཐོང་ཚར་རེད་ད། རེད་བ། དེ་གི་ངོ་གར་སྟོན་དགོས་ལབ་ན་ང་རང་ཚོ་སྤྱི་ཚོགས་ཀྱི་བཟང་སྤྱོད་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སྤྱི་ཚོགས་པ་སྐྱིད་སྡུག་མི་རིགས་ད་གང་ལྟར་རྒྱལ་ཁབ་སུ་དང་མ་འདྲ་བའི་གི་དམངས་གཙོ་གི་ཚོགས་པ་འདི་ང་ཚོ་བོད་པ་ཡིན་བྱས་ནས་བཤད་བསྡད་ཡ་འདི་ལྷག་ཡོད་མ་རེད་ད། ད་ག་རང་ནི་ད་གསལ་པོ་ཞེ་པོ་ཅིག་ད་མཐོང་ཚར་རེད། སོང་ཙང་འདི་འདྲའི་ཅིག་ངོ་ན་ནི་ར། ད་ད་རིང་ནས་བཟུང་ནས་བསྟན་འཛིན་བརྩོན་འགྲུས་ལགས་ངེད་ཀྱི་ཐད་ཀར་རྒྱང་སྲིང་ཕལ་ཆེར་ཟིན་མདོག་ཁ་པོ་རེད་ཁྱེད་རང་གི་རེད་བ། བསྟན་འཛིན་བརྩོན་འགྲུས་ལགས་ཁྱེད་རང་གིས་ད་རིང་ནས་བཟུང་ནས་ངེད་ཀྱི་ཐད་ཀར་རྒྱང་སྲིང་གཟིགས་ཀྱི་ཡོད་ན། ཁྱེད་རང་གི་མགོ་འདི་རུ་དཔྲལ་མགོ་འདི་རུ་རས་དམར་པོ་བསྒར་ནས་འགྲོ་བསྡད་ཡ་འདི་དང་། རྒྱབ་ལོགས་ལ་ཡ་སྟོད་པའི་ཅིག་སྟོད་པའི་རལ་པ་ཅིག་འཁྱེར་བསྡད་ཡ་ཟེར་དོ། ད་འདི་གི་གཏམ་བརྗོད་འདི་རྫོགས་རེད། སྟོད་པའི་ཅིག་དང་ཨ་ནི་ནམ་རྒྱུན་ཡ་ཁྱེད་རང་གི་ཧང་གོ་ཅིག་ཡོད་རེད། ཧང་གོ་ལག་འཛེམ་རྒྱབ་བཞག་རྒྱུ་ཧང་གོ་ཅིག་གོན་བྱས་ཕེབས་བསྡད་ཀྱི་ཡོད། ད་འདི་ཚོ་གི་ལེའུ་ཅིག་ཡོད་ར། ལེའུ་འདི་མ་རྫོགས་ཚར་རེད། ད་ཁྱེད་རང་ག་ཚད་ཕེབས་ན་མ་ཕེབས་ན་ཁྱོད་རང་སོ་སོ་གི་དཀའ་ལས་རེད་མ་གཏོགས། ངས་ལྟ་ན་ཁྱོད་རང་གི་དཔྲལ་མགོ་གི་རས་དམར་པོ་དེ་མར་ཕུད། སྟོད་པའི་དེ་རྒྱབ་ལ་འཁྱེར་ཡག་གི་སྟོད་པའི་དེ་བརྗེ་པོ་རྒྱབ། ཧང་གོ་དེ་ཚོ་ཕར་གཙང་རིལ་རིལ་ཡག་ཐག་ཆོད་བརྗེ་པོ་རྒྱབ་ནས་ཨ་ནི་མི་དཀྱུས་མ་ང་ཚོ་ནང་བཞིན་བྱས་བྱས་ཕེབས་བསྡད་པ་ཡིན་ན་དེ་ཡག་གི་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་མ་གཏོགས་ཅིག་གི་ད་ཁྱེད་རང་གི་མི་ཚེ་འདིའི་ནང་ལོགས་ལ་རེད་བ། མ་འོངས་པ་རྒྱང་གྲགས་རིང་པོ་ཅིག་གི་བསམ་བློ་བཏང་བྱས་འདས་པའི་གི་ཨ་ནི་དུས་ཡུན་འདིའི་སྒང་ལོགས་ལ་ཁྱེད་རང་ལ་ཆེ་མཐོང་རག་བཞག་པ་འདི་མ་འོངས་པ་ལ་ད་ག་རང་ཡོང་གི་རེད་བསམ་པ་ཡིན་ན་ཁྱེད་རང་ནོར་བ་རེད་བ། ཁྱེད་རང་བརྒྱ་ཆ་100་ནོར་བ་རེད། ག་ཟེར་ན་ཁྱེད་རང་གི་སྡིངས་ཆ་འདིའི་སྒང་ནས་ཁྱོད་རང་གི་རེད་བ། བྱེད་སྟངས་འདི་གི་ཐོག་ནས་བོད་མི་མང་པོ་ཅིག་ལ་སེམས་པ་ལ་ཡང་རྨ་ཁ་ཞེ་པོ་ཅིག་བསགས་ཡོད་རེད། ཁྱོད་རང་ལ་ཡ་བསྟན་འཛིན་བརྩོན་འགྲུས་ཁྱོད་རང་ལ་ཡ་ཚད་མཐོ་པོ་རྒྱབ་གཅིག་ཉག་གཅིག་མིག་བཙུམ་ནས་ད་ལྟ་ང་ཚོ་2020་ནང་ལོགས་ལ་མིག་བཙུམ་ནས་འོས་བླུགས་ཤིག་ལབ་ཡ་བྱེད་བ། ཁྱོད་རང་ལ་ཡ་མིག་བཙུམ་ནས་རྒྱབ་སྐྱོར་བྱས་བསྡད་མཁན་མང་པོ་ཅིག་ཡོད་རེད། ཚང་མ་ལོ་སེམས་ལ་ཡ་རྨ་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་ཙང་འདི་འདྲའི་ཅིག་ངོས་ནས་ཅིག་འདི་འདྲའི་ཅིག་མ་ཅིག་བཤད་ན་བསམ་ཚར་རོགས་ཅིག་དྲན་སོང་། ད་ད་རིང་ང་གནད་འགག་ཆེ་ཤོས་ད་རིང་འདིར་ཡོང་ཡ་འདི་ད་རིང་རྡ་རམ་ས་ལ་ནང་ལོགས་ལ་གཞི་རིམ་མི་མང་བརྡ་རྙིང་ཕེབས་པ་རེད། བརྡ་རྙིང་འདིའི་ནང་ལོགས་ལ་ད་ད་རིང་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་མི་སྣ་ཅིག་ཡོད་ར། མི་སྣ་འདི་ཚོ་ཁྱད་མཚར་པོ་འདི་འདྲ་སླེབས་ཡོང་དུས་ཙམ་པ། ད་རིང་འདིའི་ནང་ལོགས་ལ་ངས་ཏིག་ཙི་ཅིག་གི་ང་ཚོ་རྡ་རམ་ས་ལ་དང་སྤྱི་འཐུས་གྲོས་ཚོགས་འདིའི་ནང་ལོགས་ལ་ཏིག་ཙི་ཅིག་གི་རྙོག་གླེང་འདྲ་བོ་ཅིག་ཏན་ཏན་ཡོང་གི་རེད་བསམ་ས་རོགས་ཅིག་གི་ང་རང་ངོས་ནས་ནི་འདི་འདྲའི་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་འདི་ཚོ་གྲས་འདི་ཚོ་ཚང་མ་ལོ་གཞི་རིམ་མི་མང་གི་ཚོགས་གཙོ་རྣམ་པ་ཚོ་གིས་འགན་འཁྱེར་དགོས་ཀྱི་ཡོད་རེད་ད། མ་འོངས་པ་ལ་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་རེད་བ། གནས་ཚུལ་བཙོག་པོ་འདི་འདྲའི་ཡར་བཀོད་ཡག་གི་གོ་སྐབས་འདི་འདྲ་སླེབས་པ་ཡིན་ན་འདི་ཚོ་ཚང་མ་གི་འགན་འདི་ཨ་ནི་ད་རིང་ངས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་བྱས་གདོང་བསྟན་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་སུ་ཡིན་ན་རྣམ་པ་ཚོ་གིས་འགན་འཁྱེར་དགོས་ཀྱི་ཡོད་རེད། འདི་ངས་གསལ་པོ་ཞུས་ན་བསམ་ས་རོགས་ཅིག་དྲན་གྱི་ཡོད་རེད་བ། ད་ནི་ང་རང་ཚོ་རྡ་རམ་ས་ལ་བཞུགས་བསྡད་མཁན། བདེན་པ་ལ་ཡ་རྒྱབ་སྐྱོར་གནང་བསྡད་མཁན། བོད་མི་རིགས་ལ་ཡ་བརྩི་བཀུར་ཞུ་བསྡད་མཁན། བོད་མི་སྒྲིག་འཛུགས་ལ་ཡ་ཐུགས་ཕན་གསོས་བསྡད་མཁན་བོད་པ་སུ་འདྲ་བོ་ཅིག་ཡིན་ན། ད་རེས་གཞི་རིམ་མི་མང་ནང་ལོགས་ལ་རེད་བ། མཉམ་ཞུགས་བྱེད་མཁན་མི་སྣ་ག་ཚོད་སླེབས་ཡོད་ན། རྡ་རམ་ས་ལ་གི་མེག་ལོར་གྷན་གྱི་SHO་དང་རྡ་རམ་ས་ལ་གི་SP་ལ་སྙན་སེང་བྱེད་རོགས་གྱིས། གཞི་རིམ་མི་མང་ནང་ལོགས་ལ་སླེབས་བསྡད་མཁན་མི་འདི་ཚོ་གིས། ཕྱི་རྒྱལ་ནས་ཡོང་མཁན་དམིགས་བསལ་གྱིས་ངས་ཕྱི་རྒྱལ་ནས་ཡོང་མཁན་ལ་ཕྱི་རྒྱལ་ནས་ཡོང་མཁན་འདི་ཚོ་གིས་ཨ་ནི་ཧྥོམ་ཤོག་ཅིག་རྡ་རམ་ས་ལ་འགྲོ་གི་ཡོད་ན་རེད། གཞིས་ཆགས་ཁག་ལ་འགྲོ་གི་ཡོད་ན་རེད། ང་ཚོ་inner line permit འདྲ་པོ་རེད་བ། སྙན་ཞུ་ཅིག་རྒྱག་དགོས་ཀྱི་ཡོད་རེད། དམིགས་བསལ་གྱི་ཆོག་མཆན་ཅིག་ཞུ་དགོས་ཀྱི་ཡོད་རེད། དེ་ཞུ་འདུག་དང་ཞུ་མི་འདུག་རྡ་རམ་ས་ལ་SHO་དང་རྡ་རམ་ས་ལ་གི་SP་གིས་ཐག་གཅོད་བྱེད་རོགས་གྱིས། དེ་ཚོ་ག་ཚོད་ཅིག་གིས་ཞུ་འདུག་ག་ཚོད་ཅིག་གིས་ཞུ་མི་འདུག་ག་ཟེར་ན། མི་མང་གཞི་རིམ་མི་མང་གི་མིང་འཁྱེར་བྱས་བོད་པའི་སྤྱི་ཚོགས་དཀྲུག་ག་བོད་པའི་སྤྱི་ཚོགས་ད་རེས་རྡ་རམ་ས་ལ་འཁྲུག་ཆ་བདེ་པོ་རུ་ཆགས་པ་ཡིན་ན་རྡ་རམ་ས་ལ་ཡུལ་མི་ལ་ཡང་རྐྱེན་འགྲོ་གི་རེད། དེ་གི་རྡ་རམ་ས་ལ་ལ་ཡང་མིང་རྫས་ཡོང་གི་རེད། སོང་ཙང་དེ་འདྲའི་ཅིག་ངོས་ནས་ནི་ངས་ཐད་ཀར་རྒྱང་སྲིང་གཟིགས་མཁན་ ང་ལ་ཡ་རྒྱབ་སྐྱོར་གནང་མཁན། ད་ག་ནང་བཞིན་ཅིག་གི་བོད་མི་རིགས་དང་བོད་རྩ་དོན་དང་བོད་རྒྱལ་ཁབ་ལ་ཡ་གུས་ཞབས་བྱས་བསྡད་མཁན་དང་གུས་འདུད་བྱས་བསྡད་མཁན་དང་སེམས་ཤུགས་བྱས་བསྡད་མཁན་རྣམ་པ་ཚོ་གིས་རྡ་རམ་ས་ལ་SO་མཆོག་དང་རྡ་རམ་ས་ལ་གི་SP་ལ་སྙན་ཞུ་བརྒྱབ་རྗེས་འདི་ཚོ་ཐག་གཅོད་བྱེད་རོགས་བྱེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡོང་བཞག་མཁན་བོད་མི་གཞི་རིམ་མི་མང་ལ་ཡ་མཉམ་ཞུགས་བྱས་བསྡད་མཁན་མི་མང་འདི་མི་རིགས་འདི་ཚོ་བོད་མི་མང་འདི་ཚོ་གིས་ག་ཚད་ཅིག་གི་དམིགས་བསལ་གྱི་ཆོག་མཆན་འདི་ཞུ་འདུག་ག་ཚད་ཅིག་གིས་ཞུ་མི་འདུག་འདི་ངེས་པར་དུ་ཐག་གཅོད་བྱེད་རོགས་བྱེད་བྱས་བྱས་ཡ་རྡ་རམ་ས་ལ་གི་SO་མཆོག་དང་རྡ་རམ་ས་ལ་གི་SP་ལ་ཞུ་རོགས་བྱེད་བྱས་བྱས་ཞུ་ཡ་གཅིག་དེ་ཡིན་རེད་བ། དེ་ནས་ད་ང་ཚོ་ལྷག་པར་དུ་ད་ལྟ་བར་དུ་ནང་ལོགས་ལ་ངེད་ཀྱི་སོ་སོ་གི་དམིགས་ཡུལ་ནང་ལོགས་ལ་དངོས་གནས་དྲང་གནས་ང་རང་ཚོ་འབའ་ར་ཁང་བོད་མི་འདི་ཞི་འཇམ་པོ་ཅིག་དང་གཅིག་སྒྲིལ་གྱི་ངོ་བོ་ཅིག་ནང་ལ་འགྲོ་ཐུབ་ན་བསམ་ས་རོ་ཞིག་དྲན་བྱས། སོ་སོ་གི་ཆོ་ག་བཤད་སྟངས་རེད། འཆར་གཞི་ལེན་སྟངས་རེད། མང་པོ་ཅིག་འགྱུར་བ་ཞིག་བཏང་ཡོད། དེ་མ་གཏོགས་ཅིག་གི་སོ་སོ་གི་ཕ་ཡུལ་གཅིག་པ་སོ་སོ་གི་ཕ་ཡུལ་གཅིག་པ་ད་གང་ལྟར་ལ་ཡ་གདེང་ཚོད་མེད་པ་དང་གདེང་སྤོབས་མེད་པ་དེ་འདྲའི་གང་ཡང་མེད་ད། མདོ་དོན་ནང་ལོགས་ལ་ད་དུང་ཡིན་ནའི་རེད་བ། གཅིག་ལས་གཅིག་འཇོན་པ་གཅིག་ལས་གཅིག་དྲག་ག 2026་ནང་ལ་སྲིད་སྐྱོང་བྱེད་ཐུབ་མཁན་གྱི་གང་ཟག་མང་པོ་ཅིག་ཡོད་རེད། སྐྱེས་ཕོ་མོ་མང་པོ་ཅིག་ཡོད་རེད། ལོ་རྒན་ཤོས་མང་པོ་ཅིག་ཡོད་རེད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་ངེད་ཀྱི་མདོ་སྟོད་ངོས་ནང་ནས་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ནང་ལ་སྲིད་སྐྱོང་བཞེངས་རྒྱུ་མི་འདུག་བྱས་བྱས་བཤད་དགོས་ཡག་གི་རྒྱུ་མཚན་འདི། ངེད་ཀྱིས་སོ་སོ་ཕ་ཡུལ་གཅིག་པ་དང་སོ་སོ་ཕ་ཡུལ་ལ་ཞེན་ཁོག་མེད་པ་དང་ཕ་ཡུལ་གཅིག་པ་ལ་གདེང་ཚོད་མེད་པ་དང་ཆེད་ག་ཚིག་པ་དེ་ཉམས་ལེན་མ་བྱས་ཉམས་ཞིབ་མ་བྱས་པ་འདི་འདྲའི་གང་ཡང་མེད་ད། ངས་ད་གོང་དུ་ལབ་པ་ནང་བཞིན་རེད། མདོ་སྟོད་ནང་ལོགས་ལ་ད་དུང་ཡིན་ན་2026་ནང་ལོགས་ལ་སྐྱེས་ཕོ་མོ་རྒན་གཞོན། ང་ཡིན་ཟེར་མཁན་དེ་འདྲ་མང་པོ་ཅིག་ཡོད་རེད། འཇོན་མཁན་བྱེད་ཐུབ་མཁན། བོད་མི་སྣེ་ལ་ཁྲིད་ཐུབ་མཁན། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་རེད་བ། མི་མང་ཁ་ཅིག་གི་ནང་ལོགས་ལ། ཁམས་པ་ལ་ཡང་དགྲ་མཐོང་མཐོང་སྣ་མཐོང་མཐོང་། ཁམས་པ་གི་འགྲིག་མ་སོང་དང་ཁམས་པ་གི་ཅིག་ཁམས་པ་ལ་ཡང་། སོང་ཙང་འདི་འདྲའི་གཅིག་ལ་ཡང་བསམ་བློ་ཞིག་བཏང་ནས་ད་ལྟའི་2026་ནང་ལོགས་ལ་ལོ་ད་དུང་ཡིན་ན་ལྔ་གི་རིང་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་གི་དེབ་དེ་སྒོ་བརྒྱབ། སྐུ་ངོ་བློ་བཟང་སེང་གེ་ལགས་ཀྱི་དེབ་དེ་སྒོ་བརྒྱབ། མདོ་སྟོད་ཀྱི་དེབ་དེ་སྒོ་བརྒྱབ་ནས་འོས་མི་གསར་པ་གཅིག་ཆོལ་ཁ་གསར་པ་གཅིག་དེ་ཡང་བྱུང་ན་བུད་མེད་གཅིག་ང་རང་ཚོ་2026་ནང་ལོགས་ལ་སྲིད་སྐྱོང་ནང་ལོགས་ལ་སྐྱེས་ཐུབ་པ་ཡིན་ན། ང་རང་ཚོ་གཅིག་སྒྲིལ་རེད། ད་ག་ནང་བཞིན་བོད་རྩ་དོན་རེད། ད་ག་ནང་བཞིན་ཅིག་གི་བོད་ཀྱི་ག་ཚད་ཐོག་ལ་ཡིན་ན་ཐུབ་པའི་ཅིག་གསོས་ས་རེད་བསམ་བྱས་ངས་ཀྱི་འདུག་ཚོར་བ་བསམ་ཚུལ་ཅིག་བཤད་བྱས་ཡོང་བསྡད་ཡོད་རེད། སོང་ཙང་འདི་ལ་ཡང་རྣམ་པ་ཚོ་གི་བསམ་ཤེས་ཅིག་གནང་རོགས་བྱེད་བྱས་བྱས་འདི་འབོད་སྐུལ་ཡིན་རེད་བ། ད་ག་ནང་བཞིན་ཅིག་གི་ད་ལྟའི་རིགས་གཅིག་གི་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་མི་སྣ་གལ་ཆེན་རེད་བ། གཅིག་ལ་ཡ་ར་བ་འདྲ་བོ་བྱེད། མི་སྣ་གལ་ཆེན་གཅིག་ལ་སྡིངས་ཆ་གཅིག་ནང་ནས་2026་ནང་ལོགས་ལ་སྲིད་སྐྱོང་བྱེད་ཡ་འོས་བབ་ཡོད་བ་གི་ཨ་ནི་མི་སྣ་གཅིག་རེད་བྱས་བྱས་འདུག་ཟེར་ཡ་སྤྱི་ཚོགས་ལ་ཡ་བརྡ་ལན་ཅིག་སྤྲད་ནས་འགྲོ་ཡོང་འདུག་ད་ངས་ད་རེས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རེད་བ། ང་རང་ཚོ་སུ་འདྲ་བོ་གཅིག་གིས་མི་སྣ་དེ་ག་རང་ལ་ཡ་གཞི་ལ་བཞག་བྱས་ང་ཚོ་གི་འཆར་གཞི་འདྲ་བོ་ཅིག་བསྟན་གྱི་ཡོད་ན། མི་སྣ་འདི་གིས་དངོས་གནས་དྲང་གནས་ཕར་ཕྱོགས་ལ་ཡང་མེད་པ་ཚུར་ཕྱོགས་ལ་ཡང་མེད་པ་འདི་འདྲའི་རྩ་བ་རང་ནས་མ་བཟོ་རོགས་བྱས། 2020་གི་འོས་བསྡུ་འདི་དང་སྦྲགས་བྱས་འོས་བསྡུ་འདི་གི་ཉམས་མྱོང་གི་ཐོག་ནས་ངས་བཤད་ཀྱི་ཡོད་རེད་བ། ད་ལྟའི་སྐབས་ནང་ལོགས་ལ་མི་སྣ་འདི་ལ་ཡ་དངོས་གནས་དྲང་གནས་ཆེ་མཐོང་ག་རེ་ཡིན་ན་ཡོད་བསྡད་རེད་བ། ད་ལྟའི་མི་སྣ་འདི་ལ་ཡ་རྒྱབ་སྐྱོར་གྱི་ངོ་བོ་ཐོག་ནས་ཨ་ནི་ཡང་ང་ཚོ་གི་ག་རེ་ཟེར་དགོས་རེད། གཅིག་གི་མི་སྣ་འདི་གི་དེ་ཕྱོགས་ལ་ཡང་མེད་སྐྱོ་འདི་ཕྱོགས་ལ་ཡང་མེད་སྐྱོ་བྱས་བྱས། མ་འོངས་པ་ལ་འདི་འདྲའི་གཅིག་གི་དགོངས་པ་བཞེས་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བ། སོང་ཙང་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་མ་ཞིབ་ཕྲ་གི་ག་རེ་ཟེར་དགོས་རེད། གསལ་བཤད་གང་ཡང་མེད། ང་རང་གི་སེམས་པ་ནང་ལོགས་ལ་ངེད་ཀྱིས་འདི་ནས་མར་བསམ་ཤེས་མང་པོ་ཅིག་བཤད་ཚར་རེད། འོས་བསྡུ་དང་སྦྲགས་བྱས་ད་རིང་ནས་ཟླ་བ་གཉིས་གསུམ་ཅིག་སྔོན་ལ་བསམ་ཤེས་མང་པོ་ཅིག་བཤད་ཚར་རེད། སོང་ཙང་ད་རིང་རོབ་ཙམ་རེད་བ། གལ་ཏེ་ངེད་ཀྱི་བསམ་པ་ནང་བཞིན་ཅིག་གི་མི་སྣ་དེ་2026་ནང་ལོགས་ལ་སྲིད་སྐྱོང་ཆགས་ཀྱི་ཡོད་ན། ཨ་ནི་མི་སྣ་དེ་དང་མཉམ་དུ་ལ་ ཕྱག་ལས་གནང་མཁན་བཀའ་ཤག་ཚོ་གི་མིང་འབོད་འདྲ་བོ་བྱས་པ་ཡིན་ན། དཔེ་མཚོན་འདྲ་བོ་བཞག་པ་ཡིན་ན། ནང་སྲིད་ཀྱི་བཀའ་བློན་འདྲ་བོ་ཅིག་ཡིན་ན། པད་མ་འབྱུང་གནས་ལགས་འདྲ་བོ་ཅིག་ཡིན་ན་མཆོག་ཏུ་གྱུར་པ་རེད། ནང་སྲིད་ཀྱི་བཀའ་བློན་རེད་བ། ད་ག་ནང་བཞིན་ཅིག་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཅིག་ཡིན་ན་ཕྱི་དྲིལ་བཀའ་བློན་མཆོག་ཏུ་གྱུར་པ་རེད། སྐད་ག་ཅིའི་ཐོག་ནས་དབྱིན་སྐད། ཧིན་དི་སྐད། ག་རེ་ཐོག་ནས་ཡིན་ན་མཆོག་ཏུ་གྱུར་པ་རེད། རེད་བ། ད་ག་ནང་བཞིན་ཅིག་གི་ཆོས་རིག་བཀའ་བློན་འདྲ་བོ་ཅིག་འདུག་ང་ཚོ་གི་བསམ་བློ་བཏང་བ་ཡིན་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། Not bad. འགྲིག་ཐག་ཆོད་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ན། རྒྱ་གར་གྱི་གནད་ཡོད་མི་སྣ་མང་པོ་ཞིག་མཉམ་དུ་འབྲེལ་བ་བྱེད་ཡོང་དུས། ཆོས་རིག་གི་ཐོག་ནང་ལོགས་ལ་འབྲེལ་བ་བཟང་པོ་ཅིག་བཞག་ཐུབ་ཡག་གི་འབད་བརྩོན་ཏན་ཏན་ཡོད་རེད། ད་ག་ནང་བཞིན་ཅིག་གི་དཔལ་འབྱོར་བཀའ་བློན་འདྲ་བོ་ཅིག་ན། ཀརྨ་ཡེ་ཤེས་ལགས། དཔལ་འབྱོར་བཀའ་བློན་ཟུར་པ་རེད། ད་དུང་ཡིན་ན་ཡང་བསྐྱར་ཅིག་དཔལ་འབྱོར་བཀའ་བློན་ཅིག་གནང་བསྡད་པ་ཡིན་ན། ཏན་ཏན་ཁོ་རང་A1་ཆགས་ཀྱི་རེད་བསམ་ས་རུ་དྲན་གྱི་ཡོད། སོང་ཙང་ད་འདི་ངས་རོབ་རྩིས་འདྲ་བོ་ཅིག་ཡིན་རེད་བ། རྣམ་པ་ཚོ་ལ་ངེད་ཀྱི་སོ་སོ་གི་ཚོར་བ་རང་ཡིན་རེད་བ། ང་རང་བོད་མི་ཅིག་ཡིན་པའི་ཆ་ནས་ང་རང་ཚོར་བ་བཤད་ཡ་འདི་ང་རང་གི་ཐོབ་ཐང་རེད་བ། ད་ག་ནང་བཞིན་ངོ་དེབ་འདི་ངའི་ངོ་དེབ་ཡིན་འདུག་སོང་ཙང་འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི། ད་དེ་ལ་བུལ་ཤིཊ་ཡིན་ནའི་འདྲ་འདུག་མུལ་ཤིཊ་ཡིན་ནའི་འདྲ་འདུག་ཨ་ནི། ག་རེ་གསུང་གི་ཡོད་ན་རེད་བ། ཁྱེད་རང་ཚོ་གི་གསུང་རྒྱུ་འདི་གིས་ང་ལ་ནི་ཐུགས་ཕན་གསོ་གི་འདུག་མ་གཏོགས་ང་ལ་གནོད་ཅི་ག་སྐྱེལ་གི་མི་འདུག་རེད་བ། ཁྱེད་རང་ཚོ་གི་འདི་ནི་མ་སྡུག་རིགས་ངན་བྱས་བྲིས་པ་རྐྱེན་ལ་བརྟེན་ནས་ད་ལྟ་ང་འདི་གམ་ཅིག་གི་འགྱུར་བ་ཞིག་འགྲོ་བྱས། ང་འདི་གམ་ཅིག་གི་གནས་ཚད་ཅིག་སྒང་ལ་སླེབས་བསྡད་ཡོད་རེད་ད་རེད་བ། སྔན་མ་ཡིན་ན་ང་གཏམ་ཚེ་ལབ་དུས་ཙམ་པ་ཁྱི་མོ་གོ། མི་མོ་གོ་ཁྱི་གིས་ཡ་བྱེད་མཁན་ཡོད་མ་རེད། སྤྲང་ཀ་པ་རུ་ནང་འགྲོ་བསྡད་མཁན་འདི་འདྲའི་མི་གཅིག་རེད། ད་ད་ལྟའི་སྐབས་ནང་ལ་ཁྱེད་རང་ཚོ་གིས་སུད་སི་གཞུང་ལ་རྩིས་སྤྲད་ན་ཨ་དྲག་ཨ་ནི་འདི་ནི་མ་གཅིག་གི་བུལ་ཤིཊ་འདྲ་པོ་ད་ཅིག་ག་རེ་བྲིས་ན་སྡུག་རིགས་ངན་བྱས་བྲིས་ནས་དེ་གི་ཐུགས་ཕན་འདི་གི་ཅིག་གི་ག་ལབ་དགོས་རེད། ངོ་བོ་ལ་བལྟས་བྱས་ད་རེས་གཏམ་བྱས་འགྱུར་བ་ཞེ་པོ་ཅིག་འགྲོ་ཡོད། ག་ལ་གང་འཚམ་ཅིག་གི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། ག་གམ་ཅིག་འདུག་ད་ག་ལ་གང་འཚམ་ཅིག་གདེང་ཚོད་ཐིག་གི་ཡོད་ད། ངས་ག་ལ་གང་འཚམ་གདེང་ཚོད་ཐིག་གི་ཡོད། སུ་དང་སུ་འདྲ་པོ་ཡིན་ན་རེད་བ། ཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ། བད་ཁོ་ར་སྤྱི་ཚོགས་དཀྲུག་ཡག་ཆེད་དུ་ལ། དེ་ཅིག་བྱེད་མ་དགོས་ན་བསམ་ས་རོ་ཅིག་དྲན་བྱས། གང་ཐུབ་ཐུབ་ཀྱིས་སོ་སོ་དམའ་ས་ལ་མར་བབས་བྱས། ད་འདོད་ཡིན་ན་ཡང་སོ་སོ་གི་རེད་བ། གྱོང་ཁྱེར་བྱས། ཞི་འཇམ་པོ་ཐོག་ནས་བཤད་བསྡད་མཁན་གྱི་གང་ཟག་ཅིག་དེ་གམ་ཅིག་གིས་ངས་འགྱུར་བ་བཏང་ཐུབ་ཡོད་ད། སོང་ཙང་རྣམ་པ་ཚོ་མཚན་ག་རེ་བཀོད་ཀྱི་ཡོད་ན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་རང་ཚོ་ལ་སྙིང་གི་གཏིང་ནས་བརྩེ་བ་ཡོད། མཚན་སྡུག་ཅག་བཀོད་མཁན་ཚོ་ལ་རེད་བ། ཁྱེད་རང་ཚོ་གི་མཚན་སྡུག་ཅག་འདི་མ་བཀོད་པ་ཡིན་ན་ད་ལྟའི་གཏམ་ཚེ་འགྱུར་བ་ཅིག་འགྲོ་གི་མ་རེད། གཏམ་ཚེ་སྔན་མ་ག་འདྲ་ཡོད་ན་དེ་འདྲ་རང་ལྷག་བསྡད་ཀྱི་རེད། ཁྱོད་རང་ཚོ་གི་མཚན་སྡུག་རིགས་ངན་ཚད་བཀོད་ཡ་དང་ཁྱོད་རང་ཚོ་གི་ང་ལ་ནག་པོ་ནག་སེམས་སྡུག་སེམས་བྱེད་ཡ་གི་འབྲས་བུ་ལ་བལྟས་བྱས་ད་རེས་གཏམ་ཚེ་འགྱུར་བ་ཞིག་འགྲོ་བསྡད་ཡོད་རེད་བ། ག་ལ་གང་འཚམ་ཅིག་སླེབས་བསྡད་ཡོད། སོང་ཙང་ཁྱོད་རང་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་ཚོ་ལ་དཔེ་མ་སྲིད་བརྩེ་བ་ཡོད། དེ་དང་གཅིག་བྱས་ཨ་ནི། མཁས་པོ་སྙན་པོ། རེད་བ། མཁས་པོ་དང་སྙན་པོ། ག་དེ་གི་ཁྱེད་རང་ཚོ་ཉན་སྙིང་བྲོ་གི་ཡོད་ན། ཕ་གིར་ག་རེ་ཟེར་དགོས་རེད། རྒྱ་གར་གྱི་གཞས་པ་གཞས་མ། དེ་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་གཞས་པ་གཞས་མ། དེ་ག་ནང་བཞིན་བོད་པའི་སྤྱི་ཚོགས་ཀྱི་གཞས་པ་གཞས་མ། དེ་འདྲའི་བལྟས་བྱས་དེ་འདྲའི་ལ་ཉན་བྱས་ཕེབས་པ་ཡིན་ན། དེ་ཚོ་གི་མཁས་པོ་སྙན་པོ་ཤེས་ཀྱི་རེད། ང་ཚོ་འཐབ་རྩོད་པ་དང་ཨ་ནི་གོ་རྟོགས་སྤེལ་མཁན་དང་སྤྱི་ཚོགས་ལ་ཡ་བསམ་ཤེས་བྱེད་མཁན་གང་ཟག་གཅིག་གིས་མཁས་པོ་སྙན་པོ་བཤད་ཤེས་ཡ་རྩ་བ་རང་ནས་ཡོད་མ་རེད། རེད་བ། མཁས་པོ་སྙན་པོ་བཤད་བྱས་ཕན་ཐོགས་ཡ་ཡོད་མ་རེད། རེད་བ། ད་རེས་ག་རེ་མཐོང་གི་ཡོད་བ་དང་སེམས་པ་ནང་ལ་ཚོར་བ་ག་རེ་སླེབས་ཀྱི་ཡོད་བ་འདི་བཤད་ཡ་འདི་བོད་པ་ཅིག་ཡིན་པའི་ཆ་ནས། དེའི་ནང་ནས་ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་བསྡད་མཁན་ཅིག་ཡིན་པའི་ཆ་ནས་བཤད་ཡ་འདི་ངེད་ཀྱི་གཤིས་ཀ་རེད། ངེད་ཀྱི་ལས་འགན་རེད། རྣམ་པ་ཚོ་མི་28་གཟིགས་ཀྱི་འདུག་བ། དེང་སང་མདང་དེ་རིང་གཉིས་པ་རུ་ནང་ལོགས་ལ་ངོ་དེབ་ནང་ལོགས་ལ་ཕར་ཕེབས་དང་། རེད་བ། བོད་ནང་ནས་གཞིས་ལུས་སྤུན་ཟླ་ཚོ་གི་གཞས་ཐོག་ནས་རེད། ཆོལ་གསུམ་ཚང་མ་གཅིག་སྒྲིལ་གནང་རོགས་བྱེད། ཆོལ་ཁ་གསུམ་ཀ་གཅིག་སྒྲིལ་གནང་རོགས་བྱེད། བསམ་ཤེས་བྱེད་རོགས་བྱེད། གཅིག་གིས་གཅིག་ལ་གཞས་ཀྱི་ཚིག་ཐོག་ནས་ད་སླེབས་ཡོང་གི་འདུག་ཨ། ང་ཚོ་ངོ་དེབ་ནང་ལ་སླེབས་ཡོང་གི་འདུག་ཨ། དེ་གི་ངོ་བོ་ག་རེ་སྟོན་གྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ རང་ཤེད་ཡོད་པ་དང་། དགའ་མོས་དགའ་འདོད་སོ་སོ་གི་དོན་དག་སྒྲུབ་པ་ལ་གཅིག་སྒྲིལ་གཏོར་མཁན་དང་དེ་འདྲས་ཡོད་པ་འདི་ཁོ་རང་ཚོ་གིས་གཟིགས་ཀྱི་ཡོད་རེད། མཐོང་གི་ཡོད་རེད། ཚོར་གྱི་ཡོད་རེད། སོང་ཙང་འདི་ཚོ་གྲས་འདི་ཚོ་སེམས་པ་ནང་ལ་ཉར་རོགས་བྱེད། ད་ལྟ་ང་རང་ཚོ་རྒྱ་གར་ནང་ལོགས་ལ་སྐྱིད་པོ་བྱས་ནས་བསྡད་ཡ་ཡོད་པ། ཕྱི་རྒྱལ་ནང་ལོགས་ལ་སྐྱིད་པོ་བྱས་ནས་བསྡད་ཡ་ཡོད་པ། སུའི་བཀའ་དྲིན་གྱིས་རེད། སྐྱབས་མགོན་རིན་པོ་ཆེ་ཕར་ཕུད་ནི་སུའི་བཀའ་དྲིན་གྱིས་རེད། གཞིས་ལུས་སྤུན་ཟླ་ཚོ་གི་བཀའ་དྲིན་རེད། མི་སྟོབས་ན་འདི་གམ་ཅིག་གྲོངས་འགྲོ་མཁན་ཚོ་གི་བཀའ་དྲིན་གྱིས་རེད། ད་ལྟའི་སྐབས་ན་རྒྱ་མིའི་བཙོན་ཁང་ནང་ལ་གདུག་རྩུབ་མྱངས་བསྡད་མཁན་འདི་ཚོ་གི་བཀའ་དྲིན་གྱིས་རེད། རྒྱ་གར་ནང་ལོགས་ལ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་འདུག་ཨ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལྷོད་ལྷོད་བསྡད་འདུག་ཨ། གཅིག་བཤད་ག་ཡོང་གི་འདུག་ན་དེ་ལ་ཡ་མཚན་འདྲ་བོ་བཀོད། དེ་ལ་ཡ་སྡུག་རིགས་ངན་ཚད་བྲིས་ནས་ཕེབས་བསྡད་ཀྱི་འདུག་ཨ། དེ་ཚོ་ཚང་མ་སུའི་བཀའ་དྲིན་གྱིས་རེད། ཁྱེད་རང་ཚོ་བསམ་པ་ལ་ཁྱེད་རང་ཚོ་གི་དཀའ་ལས་བརྒྱབ་བྱས་ད་ལྟ་ཁྱེད་རང་ཚོ་གི་འཇོན་ཡིན་བསམ་གྱི་ཡོད་ཀྱི་རེད་བ། ཁྱེད་རང་ཚོ་ལ་ཡ་དཀའ་ལས་བརྒྱབ་ཡག་གི་སྡིངས་ཆ་སྤྲད་མཁན་དང་ཁྱེད་རང་ཚོ་ལ་ཡ་དཀའ་ལས་བརྒྱབ་ཡག་གི་གོ་སྐབས་སྤྲད་མཁན་དེ་ཚོ་བོད་ནང་ལོགས་ལ་གཞིས་ལུས་སྤུན་ཟླ་གྲོངས་འགྲོ་མཁན་མང་པོ་ཅིག་བོད་ནང་ལོགས་རྒྱ་མིའི་བཙོན་ཁང་ནང་ལ་གདུག་རྩུབ་མྱངས་བསྡད་མཁན་བོད་མི་བོད་རིགས་སྤུན་ཟླ་མང་པོ་ཅིག་དེ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་རེད་ད། དེ་མ་བརྗེད་པ་གནང་རོགས་གནང་། ཉི་མ་གཅིག་འཛམ་གླིང་འདི་གཡུག་ནས། མི་ཡུལ་འདི་གཡུག་ནས་འགྲོ་ཡ་རེད་བ། མར་སླེབས་དུས་ཨ་ཞང་ཆོས་རྒྱལ་ལ་ལན་ཁྱེད་རང་གིས་རྒྱག་དགོས་རེད་མ་གཏོགས་ཁྱེད་རང་རྒྱབ་ལོགས་ལ་སྦུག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 ་བཤད་ཀྱི་ཁྱོད་རང་མདུན་ལ་ཡར་སྐྱེལ་མཁན་འདི་གིས་ལན་རྒྱག་གི་མ་རེད་ད། ཨ་ཞང་ཆོས་རྒྱལ་རྩ་ལ་སླེབས་ཚར་དུས་སོ་སོ་གིས་ལན་རྒྱབ་ཡ་རེད་ད། སོ་སོ་གིས་ག་རེ་ཡིན་ན་མེད་ན་འཁྱེར་ཡ་རེད་མ་གཏོགས་གཅིག་གིས་ད་ལྟའི་སྐབས་ན་ཁྱོད་རང་ཨམ་ཅོག་ལ་སྦུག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 ་བླུགས་ཀྱི་ཁྱོད་རང་འབུ་ཆ་རྒྱག་བསྡད་མཁན་འདི་ཚོ་སླེབས་ཚེ་རོགས་པ་བྱེད་ཐུབ་ཀྱི་མ་རེད་དོ། དེ་ཡང་མ་བརྗེད་པ་གནང་རོགས་གནང་། ཨ་ཞང་ཆོས་རྒྱལ་རྩ་ལ་མཁས་པོ་སྙན་པོ་བཤད་ཡ་ཡོད་མ་རེད་ད། ཏག་ཏག་པབ་ཡོང་གི་རེད་ད། འོ་དེ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ང་ནི་བདེ་པོ་ཐང་པོ་ཡིན། ན་ཚ་ཚང་མ་སུ་བཅས་མེད། སྐྱེ་དམན་སྤུ་གུ་ང་ཚོ་ཚང་མ་བདེ་པོ་ཐང་པོ་ཡིན། སེམས་པ་དཔེ་མ་སྲིད་དགའ་ཐིང་ངེ་ཡོད། སྐྱིད་ཐིང་ངེ་ཡོད། ཨ་ནི་གནས་ཚུལ་མང་པོ་ཅིག་ད་རྣམ་པ་ཚོ་ལ་ཁ་སང་སྤྱི་ཟླ་8པ་ནང་ལོགས་ལ། ཕལ་ཆེར་གནས་ཚུལ་གཏམ་བཟང་ཅིག་བཤད་ཀྱིན་བྱས་བྱས་ལབ་བསྡད་ཡོད་རེད་བ། ད་དེ་མཐའ་མ་འདི་གི་འདི་ནང་ལོགས་ལ་རྣམ་པ་ཚོ་ལ་ཡར་བཤད་བཞག་ན་བསམ་ས་རུ་ཅིག་དྲན་སོང་རེད་བ། ད་2020ནང་ལོགས་ལ། 2022ནང་ལོགས་ལ་ང་དཀའ་ངལ་ཞིག་འཕྲད་པ་རེད། དཀའ་ངལ་འདི་གི་བརྒྱུད་རིམ་ལ་བལྟས་བྱས་ཨ་ནི། ད་འདིར་ད་རེད་བ། ང་རང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ནས་ང་དཔང་རྟགས་ཡོད་ད། ང་དེ་ཁྲ་ལི་མའི་དཔང་རྟགས་ཡོད་ད། རེད་བ། སྤྱི་ཚོགས་དྲ་ལམ་ནང་ལོགས་ལ། ངས་ཚེ་ནོར་བུ་ལགས་ལ་དྲི་བ་ཅིག་ཚེ་ནོར་བུ་ལགས་ཀྱིས་དེ་མ་མཚན་ཅིག་བཀོད་ཤག་ད་ག་རང་ལ་ངས་ལན་འདེབས་ཅིག་ཡིན་རེད་བ། ང་དཀའ་ངལ་ཞིག་འཕྲད་འདུག་བརྒྱུད་རིམ་ཅིག་ཐོག་ནས་དཀའ་ངལ་ཞིག་འཕྲད་པ་རེད། དཀའ་ངལ་འདི་འོས་བསྡུ་འདི་དང་སྦྲགས་བྱས་དཀའ་ངལ་ཞིག་འཕྲད་པ་རེད། དཀའ་ངལ་འདི་ལོ་2དང་ལྷག་ཙམ་ད་ལོ་3་4ཅིག་འགྲོ་འགྲོ་བྱེད་དགོས་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་དཀའ་ངལ་འདི་ལ་ཡ་རྒྱབ་ནས། ལུས་ཀྱི་ཐོག་ནས་མེད་པ་དཔལ་འབྱོར་གནས་སྟངས་ཐོག་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་རག་རེད། མདོ་དབུས་ཁམས་གསུམ་ནང་ནས། དམིགས་བསལ་གྱི་སོ་སོ་གི་ཕ་ཡུལ་གཅིག་པ་གི་དང་ཚད་མཐོ་པོ་ཞིག་རྒྱབ་སྐྱོར་གནང་ཡོད། ཡིན་ན་ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་དང་ཀླད་པ་གི་དཀའ་ངལ་ཅིག་ཡོད་ར། སོ་སོ་རང་གིས་ཡ་སྣེ་ཁྲིད་བྱས་སོ་སོ་རང་གིས་ཡ་ཐག་གཅོད་བྱས་བྱས་འགྲོ་དགོས་ཀྱི་འདུག་མ་གཏོགས། སྐབས་དེ་དུས་ཡང་ང་ཁྱོད་རང་གི་རྒྱབ་སྐྱོར་ཡིན་བྱས་བྱས་ཡོང་མཁན་དེ་འདྲ་རག་གི་མི་འདུག་ད། སོང་ཙང་ཁྱེད་རང་ཡང་དེ་འདྲ་བྱེད་ཀྱི་མ་རེད་བྱས་བྱས་ངས་འདི་བཤད་ཀྱི་ཡོད་མ་རེད་ད། ཁྱོད་རང་གིས་ད་ལྟ་འདི་ནི་མ་ང་ཚོ་འདྲ་པོ་བྱས་ན་འདི་བྱེད་ཀྱི་ཡིན། ཁྲིམས་ལ་གཏུག་དགོས་རེད་ཟེར་བ་ར། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལ། ཨ་ལས་དང་པོ་ཁྱེད་རང་གིས་ཡིག་ཆ་ཨང་39འདིའི་སྒང་ལོགས་ལ་འདི་གམ་ཅིག་གི་གདེང་ཚོད་ཡོད་ན་ཁ་མཆུ་ག་རེ་བྱས་ནས་བཙུགས་ཀྱི་ཡོད་མ་རེད་ཟེར་བ། ཁ་མཆུ་མ་བཙུགས་སྔོན་ལ་2020ནང་ལོགས་ལ། དབུས་གཙང་ངོས་ནང་ནས་སྤྱི་འཐུས་ཀྱི་འོས་མི་ནང་ལོགས་ལ་མིང་བླུགས་མི་འདུག་བ། ཕུད་སོང་བ་མ། བེད་ཁོ་ར་ཕུད་སོང་བ། སྐབས་གཅིག་ནང་ལོགས་ལ་ཚད་མཐོ་པོ་ཞེ་པོ་ཅིག་ང་ནི་དབུས་གཙང་ནང་ནས་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལ་འོས་བསྡུ་ གྲངས་འབོར་མང་ཤོས་སྒང་ནས་ཐོབ་བསྡད་མཁན་གྱི་སྤྱི་འཐུས་གཅིག་རེད་བ། ད་ག་རང་ནས་2022ནང་ནས་ཕུད་སོང་ཨ། སུ་རྒྱབ་སྐྱོར་སླེབས། ཚེ་ནོར་བུ་ལགས་སུ་རྒྱབ་སྐྱོར་སླེབས། སྐབས་དེ་དུས་ང་དང་ང་འདྲ་བོ་མི་ཁ་ཤས་ཅིག་གིས་སྤྱི་ཚོགས་དྲ་ལམ་ནང་ལ་གདོང་བསྟན་བྱས་འགན་འཁྱེར་བྱས་སྐད་ཆ་ཅིག་བཤད་ཡོད་རེད། མ་གཏོགས་དེའི་སྐབས་ནང་ལོགས་ལ་བོད་མི་ས་ཡ་དྲུག་ཡོད་རེད་ལབ་ཀྱི་ཡོད་རེད་བ། ཕྱི་རྒྱལ་ཡུལ་གྲུ་ཁག་ནང་བློ་ཕམ་གྱི་འདུག་ཏན་ཏན་བློ་ཕམ་གྱི་འདུག་དེའི་སྐབས་ནང་ལོགས་ལ་པད་མ་འབྱུང་གནས་ལགས་ལ་རྒྱབ་སྐྱོར་གནང་མཁན་སུ་སླེབས། ཁ་གྲག་མཁན་སུ་སླེབས། དབུས་གཙང་གི་ངོས་ནས་ཡིན་ན་འདྲ་འདུག་མངའ་རིས་ངོས་ནས་ཡིན་ན་འདྲ་འདུག་སུ་ཁ་གྲགས་སོང་། སྤྱི་འཐུས་ཀྱི་འོས་མི་སྒང་ལ་ལས་སླེབས་ལ་མ་སླེབས་ལ་བྱུང་སོང་ཨ། སོང་ཙང་འདི་ཚོ་ཕྲན་མཚན་བཀོད་ཡ་དང་ཁ་གི་ལབ་ཡ་དཔེ་ལས་སླ་པོ་ཡོད་རེད་ཚེ་ནོར་བུ་ལགས། ངས་ཁྱེད་རང་གི་ལྟ་གྲུབ་འདི་འདྲས་རེད་འདུག་ཁྱེད་རང་གིས་འདི་འདྲས་གནང་གི་རེད་འདི་ངས་ཆུད་ནས་མེད་ད། ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་དུས་རྟག་ཏུ་བཤད་ཀྱི་ཡོད་ཨ། མ་མ་ཤེས་རེད། དབུས་གཙང་གི་སྤྱི་འཐུས་དངོས་གྲུབ་རྡོ་རྗེ། མི་ཚེ་རིང་ན་ལྷ་ཤི་བའི་རོ་མཐོང་ཡོང་ལབ་ཀྱི་རེད་བ། རྣམ་པ་ཚོ་གིས་མཐོང་ཡོད་ན་མེད་ན་མི་ང་གིས་ནི་2019ནས་ད་ལྟ་བར་དུ་ནང་ལ་ལྷ་ཤི་བའི་རོ་ང་གིས་མཐོང་མྱོང་ཡོད་ད། ང་མཐོང་མྱོང་ཡོད། ཇོ་རོང་པོ་ཡོད་ད། དཔང་རྟགས་མང་པོ་ཡོད། སྤྱི་ཚོགས་ལྟ་གྲུབ་ཕ་གྲུ་ཆགས་ཡས་ཀྱི་དཔང་རྟགས་མང་པོ་ཡོད། ལས་རྒྱུ་འབྲས་རྩིས་ཤེས་མཁན་མི་གཅིག་ཡིན། འཛམ་བུ་གླིང་འདིའི་ནང་ལོགས་ལ་མི་ཚེ་གང་ཚ་ལྷག་ནས་བསྡད་མཁན་མི་མེད་པ་དེ་ངས་ངོ་རྟོགས་ཐུབ་ཀྱི་ཡོད། ཉི་མ་གཅིག་ང་འདི་ནས་མར་འགྲོ་དགོས་ཀྱི་ཡོད་རེད། སོང་ཙང་བསམ་བློ་མང་པོ་ཅིག་བཏང་རྗེས་སོ་སོ་གི་གང་ཐུབ་ཐུབ་ཀྱི་གཞི་འཇམ་པོ་ཅིག་ཆགས་མ་ཡོང་ཟེར་ཚེ་རེ་བ་ཅིག་སྐྱེས་ཅིག Faith, hope རེད་བ། དུ་ནི་ཡ། འཛམ་བུ་གླིང་ཚང་མ་རེ་བ་སྒང་ལ་གནས་བསྡད་དགོས་ར། ང་ཡི་འདི་རེ་བ་ཅིག་འཁྱེར་ཅིག་ངས་ཀྱི་འགྱུར་བ་ཅིག་བཏང་རེད་བ། སྐད་ཆ་བཤད་སྟངས་དང་རྣམ་འགྱུར་བསྟན་སྟངས་དང་འདི་ཚོ་སྒང་ནས་འདི་འདྲས་ཡིན། སོང་ཙང་ཚེ་ནོར་བུ་ལགས་དགོངས་དག་ཡ། ཁྱེད་རང་གི་མཚན་འདི་མཐོང་བ་དང་ངས་ཀྱི་མིག་གིས་མཐོང་བ་དང་ངས་ལམ་སང་ཀློག་བྱས་ཁྱེད་རང་ལ་ལན་འདེབས་བྱས་ཡིན། ཡང་ལན་འདེབས་འདི་ངས་ལྡོག་ཕྱོགས་ངོས་ནས་ནི་གང་ཡང་མེད་རེད་བ། ང་ལ་སྐབས་གཅིག་ནང་ལོགས་ལ་འདི་འདྲས་བཤད་མཁན་མང་པོ་བྱུང་། མཚན་གྱི་ཆུ་ཚོད་12ལ་གཏམ་བརྗོད་ལ་སྐད་བཏང་ཤོག་ཨ། ག་པར་ཡོད་ན་ང་ཁྱོད་རང་རྩར་སླེབས་ཡོང་། མང་པོ་བཤད་མྱོང་ཡོད་བཤད་མཁན། ད་དགོས་ཀྱི་འདུག་བསམ་ཚར་རེད་འདུག་བསམ་པ་སུ་ཅི་ཡང་སླེབས་མཁན་མི་འདུག་ད། སུ་ཅི་ཡང་སླེབས་མཁན་མི་འདུག་སོ་སོ་ཐག་གཅོད་བྱེད་འགྲོ་ཡ་རེད་འདུག་ཨ། དེ་གམ་གཅིག་གིས་སོ་སོ་ལ་གདེང་སྤོབས་དང་དེ་གམ་གཅིག་གིས་སོ་སོ་ལ་ཉམས་མྱོང་བསགས་ཡོད། 2019ནས་ད་བར་དུ་ང་ཚེ་ནོར་བུ་ལགས་ངས་ཁྱེད་རང་ལ་ཞུ་གི་ཡོད་བ། དེ་འདྲ་རེད་ད། སོང་ཙང་དེ་ཚོ་དྲན་དེ་ཚོ་ཁག་པོ་ཡོད་རེད། ཚེ་ནོར་བུ་ལགས་ཁག་པོ་དཔེ་ཡོད་རེད་རེད་བ། ང་ཚོ་དགོངས་པ་ཡག་པོ་བཞེས་དགོས་ཀྱི་ཡོད་རེད། ག་དེ་ང་རང་ཚོ་གི་ངས་དུས་རྟག་ཏུ་བཤད་ཀྱི་ཡོད་ད་ལྟའི་ཡིན་ན་ང་ཚོ་གི་རེད་བ། རྡ་རམ་ས་ལ་ནང་ལོགས་ལ་ཨ་ལས་གཞི་རིམ་མི་མང་གི་རྐང་རག་ནས་ཡར་ཐར་ཡ་ཕལ་ཆེར་རེད། ངས་སྔས་མ་ཐད་ཀར་ཉན་སེ་མང་པོ་ནང་ལ་བཤད་ཚར་ཡིན། རྐང་རག་རག་ནི་རྐང་རག་གི་SPདང་DMགི་རྐང་རག་རག་ནི་མར་ཕྱིར་ཕུད་ལྡི་ལི་ལ་མར་ཕུད་ཀྱི་རེད། བྱེད་མ་དགོས་ན། མ་བྱས་ན། འདི་གི་འཁྲུག་ཆ་ད་ལྟའི་ང་ཚོ་སྤྱི་ཚོགས་འདི་འཁྲུག་ཆ་དོད་རུ་ཆགས་ཀྱི་རེད། ང་ཚོ་མི་རིགས་ལ་ཡ་མིང་རྗེས་ངན་པ་རག་གི་རེད། ང་ཚོ་མི་རིགས་ལ་ཡ་མཐོང་ཉུང་རུ་འགྲོ་གི་རེད། བཤད་བསྡད་མཁན་འདི་འདྲས་ཅིག་ཡིན་ད། ཞེས་ད་རེས་ང་ཚོ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དྲང་པོ་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གུས་འདུད་བྱེད་མཁན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཐུགས་ཕན་གསོ་མཁན་གྱི་མི་འདི་འདྲས་ཡིན་བྱས་ཅིག་ང་ཚོ་གིས་མི་30 40ཁྲིད་ཅིག་འགྲོ་མ་ཐུབ་པ་འདི་འདྲས་གང་ཡང་མེད་ད། ཕ་གིར་སླེབས་ཚར་སོང་ན་ཏན་ཏན་ཁོ་ར་ཁ་ཆག་སྣ་ར་བརྒྱ་ཆ་100ཆགས་ཀྱི་རེད། ད་ལྟ་བར་དུ་རྣམ་པ་ཚོ་གི་རེ་བ་ཁང་པ་ནང་ལ་རྡུང་ཡ་མེད་པ་མ་གཏོགས་རྡུང་རེད། ཕབ་ཡ་མེད་པ་མ་གཏོགས་ཕབ་རེད་རེ་བ། ཁང་པ་ཚོ་ཚང་མ་ལོག་གི་རེ་བ། ང་དང་ང་འདྲ་བོ་མི་མང་པོ་གཅིག་གི་ཁ་ལ་ཉན་བྱས་བསམ་བློ་ཅིག་བཏང་བྱས་བཞུགས་བསྡད་ཀྱི་ཡོད་རེད་མ་གཏོགས་ཁང་པ་བློ་ཁོག་མེད་པ་མ་རེད་ད། རྒྱལ་རབས་ནང་ལ་གཟིགས་དང་ལོ་རྒྱུས་སྒང་ལ་གཟིགས་དང་རེ་བ། མར་གཅིག་སླེབས་ཚར་སོང་ན། ཁག་པོ་ཆགས་ཀྱི་རེད་ད། ཁག་པོ་ཆགས་ཀྱི་རེད་ད། ད་ལྟ་ཁ་སློང་དང་གཅིག་མང་པོ་ཅིག་གསུངས་བསྡད་ཀྱི་འདུག་བ། ང་ཚོ་གི་ཆོས་བརྒྱུད་གར་ཆོལ་ཁ་གི་མིང་བོས་བྱས་སྤྱི་ཚོགས་དཀྲུག་ཡ་དེ་ཚོད་ཟིན་ནས་ཡག་གི་རེད། རེད་བ། ཁྱེད་རང་ཚོ་གི་བསམ་པ་ནང་ལོགས་ལ་ཁམས་པ་ཡ་ཆོལ་ཁ་གསུམ་ནང་ནས་ཁམས་པ་ཡ་ཕུད་བཞག་པ་ཡིན་ན། ཨ་ནི་ཁམས་པ་མུ་གེ་ཤི་གི་རེད། ཁམས་པ་དུས་ནམ་ཡང་མུ་གེ་ཤི་གི་མ་རེད། དུས་ནམ་ཡང་། རེད་བ། རྣམ་པ་ཚོ་ལ་དཔེ་མཚོན་ཡག་ཤོས་གཅིག་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཡིན་ན་འདྲ་འདུག་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་བསྡད་མཁན་བོད་པ་ཚོ་ཡིན་ན་འདྲ་འདུག་མཐུན་སྒྲིལ། རྒྱ་གུང་ཁྲན་ཏང་གིས་གཏོར་ཐུབ་ཡོད་མ་རེད། སྔས་མ་གཏོར་ཐུབ་ཡོད་མ་རེད། ད་ལྟ་གཏོར་ཐུབ་ཀྱི་མ་རེད། མ་འོངས་པ་ལ་གཏོར་ཐུབ་ཀྱི་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཡ་དེ། དཔང་རྟགས་དང་ལྡན་པ་བྱས་རྗེས་ཨ་རི་ནང་ལོགས་ལ། བརྟན་བཞུགས་བཅའ་དུས་མི་མང་འཛོམས་འཛོམས་རུག་རུག་བྱེད་སྟངས་ཤིག་གཟིགས། སུད་སི་ནང་ལོགས་ལ་བཀའ་ཆོས་སྐབས་ནང་ལོགས་ལ་མི་མང་འཛོམས་འཛོམས་རུག་རུག་བྱེད་དུས་ཙམ་པ། དེ་ཅིག་གཟིགས་དང་། གཅིག་སྒྲིལ་རེད་འདུག་བ་ང་ཚོ་མི་མང་། མི་ཁ་ཤས་གཅིག་གིས་སོ་སོ་གི་ཁེ་ཕན་སོ་སོ་གི་དགའ་མོས་དགའ་ཐོ། དེ་འདྲས་ལ་བལྟས་བྱས་ཨ་ནི་གཅིག་གིས། མིང་འདི་དྲང་པོ་ཡིན་བྱས་བྱས་བཤད་བྱས་དེ་ནས་སྤྱི་ཚོགས་ལ་ཡ་བརྡབ་གསིག་གནང་ཡ་དང་སྤྱི་ཚོགས་ལ་ཡ་བདེ་པོ་མེད་ཡ་བཟོ་ཡ་གི་འབད་བརྩོན་བྱས་བྱས་ཕེབས་བསྡད་ཀྱི་འདུག་ཆོས་བརྒྱུད་ཁག་གི་སྐྱིད་སྡུག་དགོས་དང་མི་དགོས་ཟེར་ཡ་འདི་ཁ་ག་རེ་གི་ལབ་ཀྱི་ཡོད་རེད། ཚེ་ནོར་བུ་ལགས་ད་ཚེ་ནོར་བུ་ལགས་ད་དེ་ནང་ལོགས་ལ་བཀོད་ཁ་ཤས་རྒྱག་མཁན་དེ་འདྲ་འདུག་རྣམ་པ་ཚོ་དགོངས་པ་བཞེས་དང་རེད་བ། ང་ཚོ་གི་ཆོས་བརྒྱུད་ཁག་གི་སྐྱིད་སྡུག་དགོས་ཀྱི་མི་འདུག་དགོས་ཡ་མི་དགོས། དེ་ལ་ཡང་དགག་པ་རྒྱག་གི་ཡོད། ཆོས་བརྒྱུད་ཁག་གི་སྐྱིད་སྡུག་གཉིས་གདམ་ཡ་འོས་བླུག་ཡ་གི་ཐོབ་ཐང་འདྲ་མཉམ་དགོས་ཡོད། ཐོབ་ཐང་ད་ཆོས་བརྒྱུད་ག་རེ་ཟེར་གྲྭ་པ་དང་ཨ་ནེ་ནང་བཞིན་ང་ཚོ་ལ་ཐོབ་ཐང་འདྲ་མཉམ་དགོས་ཡོད། ང་ཚོ་གི་ཁ་འདི་ག་འདྲས་བྱས་ནས་བཤད་ཀྱི་ཡོད་རེད། སེམས་པ་ནང་ལ་དྲན་གྱི་ཡོད་ན་རེད་བ། འདི་ནས་མར་ག་འདྲས་སེ་ཐོན་གྱི་ཡོད་རེད། ད་ང་ཚོ་གི་ཐོབ་ཐང་འདྲ་མཉམ་དགོས་ཡོད་ལབ་དུས་ཙམ་ང་ཚོ་ལ་ཐོབ་ཐང་འདྲ་མཉམ་སྤྲད་མི་འདུག་བྱེད་དགོས་རེད་བ། ཐོབ་ཐང་འདྲ་མཉམ་མ་སྤྲད་མཁན་དེ་དེ་སུ་རེད། བཀའ་བློན་ཁྲི་པ་དང་ཤོས་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ལྟ་ང་ཚོ་གི་བོད་མི་སྒྲིག་འཛུགས་ནང་ལོགས་ལ་ག་རེ་འདྲ་བོ་ཅིག་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་སྐུ་ལས་བརྒྱབ་བྱས་བཟོས་བཞག་པའི་གི་སྒྲིག་འཛུགས་ཅིག་རེད། ད་འདི་ལ་ཡ་ཨ་ནི་ང་ཚོ་དགག་པ་རྒྱག་ག་འགྲོ་བསྡད་དགོས་རེད། བསམ་བློ་མ་འཁྱེར་མཁན། མཐོང་རྒྱ་མེད་མཁན་རེད་བ། ཉམས་ཞིབ་མ་བྱེད་མཁན་མི་རེ་ཟུང་གཅིག་གིས་བཤད་པ་འདི་ཉན་བྱས་འགྲོ་བསྡད་དགོས་རེད། ལྷུང་པོ་གི་ལ་ལྷུང་བྱས། ཡ་ག་རྡ་རམ་ས་ལ་དགག་པ་རྒྱག་ག་འགྲོ་བསྡད་དགོས་རེད་བ། མ་གཏོགས་གཅིག་གིས་ཡག་པོ་གཅིག་གིས་དངོས་གནས་དྲང་གནས་ལུག་རྒྱུག་བསྔོགས་བྱས་ཉན་བྱས་བལྟས་བྱས་འགྲོ་བ་ཡིན་ན། འོས་འཕེན་ཡག་གི་འགྲོ་སྟངས་དང་། ཆོས་བརྒྱུད་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་ཁག་གི་སྐྱིད་སྡུག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཕེབས་དགོས་ཡག་གི་གནས་སྟངས་འདི་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་གི་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་བྱས་བཟོས་བཞག་རྒྱུ་གི་སྒྲིག་སྲོལ་ཅིག་རེད། ད་འདི་ཚོ་འགྲིག་གི་མི་འདུག་བྱས་བྱས་དགག་པ་རྒྱག་གི་འགྲོ་དུས་ཙམ་པ་ད་ལྟའི་སྐབས་ཀྱི་ཆོས་བརྒྱུད་ཁག་གི་སྐྱིད་སྡུག་དང་ད་ལྟའི་སྐབས་ཀྱི་མདོ་སྟོད་སྐྱིད་སྡུག་ལ་དགག་པ་རྒྱག་གི་ཡོད་མ་རེད། ད་རྣམ་པ་ཚོ་གིས་རྣམ་པ་ཚོ་གིས་དོན་རྡོག་པོ་དགག་པ་འདི་སུ་ལ་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་དགག་པ་རྒྱག་དགོས་རེད་ད། འདི་ངེས་པར་དུ་དགོངས་པ་བཞེས་དགོས། ངེས་པར་དུ་དགོངས་པ་བཞེས་དགོས། སོང་ཙང་ང་ཚོ་ག་རེ་བཤད་ན་བསམ་ཤེས་འདི་བཤད་ཆོག་ཡ་འདི་སེམས་པ་ནང་ལ་དྲན་པ་འདི་བཤད་ཡ་འདི་སོ་སོ་གི་ཐོབ་ཐང་རེད། ཡིན་ན་མ་བཤད་སྔོན་ལ་སོ་སོ་གི་བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད་བ། ང་ཁྱོད་རང་མཉམ་དུ་ཡོད་ད། སྣང་དག་མི་དགོས་ཨ། ག་བ་ཡིན་ན་བྱེད་ཤོག་ཨ། ཅིག་བྱེད་ཤོག་ཨ་ཟེར་མང་པོ་ཡོད་རེད་ལབ་མཁན། དེ་རུ་སླེབས་དུས་ཙམ་པ་ཨ་ནི་ད་ལྟའི་སྐད་རྒྱག་བསྡད་མཁན་འདི་ཚོ་ཡོང་མཁན་དཔེ་དཀོན་པོ་རེད་ད། ཁག་པོ་རེད་ད། དེ་དུས་དགོངས་པ་བཞེས་དགོས་ཀྱི་རེད། སོང་ཙང་གཞི་རིམ་མི་མང་གི་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་བསྡད་མཁན་ཚོ་ལ་རྣམ་པ་ཚོ་ལ་ཞུ་གི་ཡོད་རེད་བ། དཀའ་ངལ་འཕྲད་བྱས་དཀའ་ངལ་སྒང་ལ་ལྷུང་སོང་ན་རྣམ་པ་ཚོ་སོ་སོ་གི་མགོ་ཐག་ཕུད་བྱས་ཕེབས་དགོས་རེད་མ་གཏོགས། ད་ལྟའི་སྐབས་ཀྱི་གཞི་རིམ་མི་མང་གི་ཚོགས་གཙོ་དང་ཚོགས་མི་དང་རྒྱུན་ལས་དང་དེ་ཚོ་རྣམ་པ་ཚོ་མཉམ་དུ་ལ་ཡར་ཡོང་བྱས་རོགས་པ་བྱས་བསྡད་ཡ་དེ་ཚོ་ཐེངས་མ་གཅིག་བྱས་ཡོང་ཐེངས་མ་གཉིས་བྱས་ཡོང་དཀའ་ལས་ཁག་པོ་རེད་ད། དུས་རྟག་ཏུ་ཡོང་བསྡད་ཡ་འདི་དཀའ་ལས་ཁག་པོ་རེད་ད། འདི་ངའི་དཔང་རྟགས་ང་རང་ཡོད་ཅེས་ནས་ཞུ་ཡ་ཡིན། འདི་དང་མཉམ་དུ་ལ་མཐའ་མ་འདི་རུ་རེད་བ། གཞི་རིམ་མི་མང་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་བྱས་བྱས་ད་རེས་ཡ་སྙན་ཞུ་ནང་ལོགས་ལ་ཡོད་རེད་རེད་བ། ད་ཁྱེད་རང་ཚོ་གི་གཞི་རིམ་མི་མང་གི་མིང་འདི་མ་འཁྱེར་བ་བྱས། རྣམ་པ་ཚོ་ལ་འདྲ་མཉམ་གྱི་ཐོབ་ཐང་དགོས་ཀྱི་ཡོད་ན། སྔས་མ་ཡང་ངས་ཞུས་པ་ཡིན། ད་རེས་ཡིན་ན་ངས་ལག་ཐལ་མོ་གཉིས་རྒྱག་བྱས་རེད་བ། བསྟན་དབྱངས་ལགས་རེད། ཚེ་བརྟན་ཕུན་ཚོགས་ལགས་རེད། ལ་དྭགས་ཀྱི་རྒྱུན་ལས་ས་གནས་ས་ཐོག་གི་རྒྱུན་ལས་ཚོ། རྣམ་པ་ཚོ་གཞི་རིམ་མི་མང་གི་རྒྱུན་ལས་རྣམ་པ་ཚོ་གི་འདྲ་མཉམ་གྱི་འོས་འཕེན་ཡག་གི་འདྲ་མཉམ་གྱི་ཐོབ་ཐང་དགོས་ཀྱི་ཡོད་ན། རྣམ་པ་ཚོ་གིས་ཨ་ནི་དགེ་བཅུ་ཞུས་བཞག་རོགས་བྱེད། གྲྭ་པ་ཨ་ནི་ལ་ཡར་འཛུལ་བཞག་པ་ཡིན་ན་རྣམ་པ་ཚོ་ལ་ཇ་ཉག་པ་འདྲ་བོ་འཐུང་ཡག་ཡོད་རེད། སྐྱེ་དམན་དང་སྤུ་གུ་གི་སེམས་ཁྲལ་འདི་འདྲའི་གལ་སྐུ་ཅིག་གནང་དགོས་མ་རེད། འོས་འཕེན་ཡག་གི་ཐོབ་ཐང་འདྲ་མཉམ། འོས་གཉིས་འཕེན་ཡག་གི་ཐོབ་ཐང་དེ་རྣམ་པ་ཚོ་ལ་རག་འགྲོ་གི་རེད། སོང་ཙང་རྣམ་པ་ཚོ་གྲྭ་པ་ཨ་ནི་བྱས་བྱས་དགེ་བཅུ་ཞུས་བྱས་ཞུས་བཞག་པ་ཡིན་ན་ད་ག་རེད། ཨ་ནི་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་དང་མི་དགོས་ཡོད་དེ་རྩོད་རྒྱག་དགོས་པའི་ཁོ་རང་ཡོད་མ་རེད། སུ་ལ་འདྲ་མཉམ་གྱི་ཐོབ་ཐང་དགོས་ཀྱི་ཡོད་ན་རེད་བ། གཞི་རིམ་མི་མང་ནང་ལོགས་ལ་འདྲ་མཉམ་གྱི་འོས་འཕེན་ཡག་གི་འདྲ་མཉམ་གྱི་ཐོབ་ཐང་སུ་དགོས་ཀྱི་ཡོད་ན་དགེ་བཅུ་ཞུ་རོགས་བྱེད། གྲྭ་པ་ཨ་ནི་ནང་ལོགས་ལ་ཡར་འཛུལ་རོགས་བྱེད། ཁྱེད་རང་ཚོ་ཐོབ་ཐང་གཉིས་ཡོད་པ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚེ་རིང་། ངེས་པར་དུ་ད་རིང་གི་ཐད་ཀར་རྒྱང་སྲིང་འདི་སྤྱི་འཐུས་45་གི་ གཟིགས་ཐུབ་པ་ཉན་ཐུབ་པ་ཅིག་གནང་རོགས་གནང་བྱས་ནས་འབོད་སྐུལ་ཡིན་ད། ཕྱི་རྒྱལ་གྱི་རྒྱལ་ཁབ། སྟོབས་ཆེན་རྒྱལ་ཁབ་ཡོད་ན་མེད་ན་རེད། འཛམ་བུ་གླིང་ནང་ལ་ཨ་རི་གི་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་ཆགས། བོད་དེ་ག་རེ་ཟེར། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པ་དང་། ད་ལྟའི་སྐབས་ནང་ལོགས་ལ་བོད་དེ་རང་བཙན་ཡིན་པའི་གི་རྒྱལ་ཁབ་མ་གཏོགས་གཅིག་གི་ད་ལྟའི་སྐབས་ནང་ལ་བོད་དེ་རྒྱ་ནག་གི་སྲིད་ཇུས་ཀྱི་གནས་སྟངས། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་ཆ་ཤས་རེད་གསུངས་ཡོད་མ་རེད་ད། ཨི་སི་ཏོ་ནི་ཡ་འདྲ་པོ་གཅིག་གི་རྒྱལ་ཁབ་གཅིག་གི་ཡིན་ན་བོད་དེ་རང་བཙན་ཅན་གྱི་རྒྱལ་ཁབ་ཡིན་པ་གཅིག་ལ་ཁས་ལེན་བྱེད་དགོས་ཡོད་རེད་ད། ཨ་རི་དང་ཨི་སི་ཏོ་ནི་ཡ་དང་དེ་ག་ནང་བཞིན་རྒྱལ་ཁབ་མང་པོ་གཅིག་གི་ཅེག་རི་པབ་ལིག་དང་དེ་འདྲ་མང་པོ་གཅིག་གི་ཐའེ་ཝན་དང་ཇ་པན་དང་ཚང་མ་ལོག་གི་ད་ལྟའི་སྐབས་ནང་ལ་བོད་དེ་རྒྱ་ནག་གི་སྟོབས་ཤུགས་དང་དྲག་པོའི་དམག་མི་གི་ཨ་ནི་གནོན་ཤུགས་བྱས་བྱས་དེ་གི་བཙན་བཟུང་བྱས་བཞག་པའི་རྒྱལ་ཁབ་ཅིག་ལ་ངོས་ལེན་བྱེད་དགོས་པ་རེད་མ་གཏོགས། ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱེད་དགོས་པ་མ་རེད། སོང་ཙང་ད་རེས་སྤྱི་ཟླ་9་པའི་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་རྣམ་པ་ཚོ་གིས་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་བོད་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་བ་འདི་ད་ལྟའི་ཡིན་ན་རྒྱ་ནག་གི་ཆ་ཤས་རེད་དམ་མ་རེད་བྱས་ཚེ་དྲི་བ་བཀོད་ཚེ་གཙང་མ་ཅིག་བཟོས་རོགས་གནང་། བོད་པ་དཀྱུས་མ་ཅིག་ཡིན་པའི་ཆ་ནས་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཡིན་ད། ང་ངོ་ཚ་གི་འདུག་ཕྱི་རྒྱལ་ང་རོགས་པ་མང་པོ་ཅིག་ཕྱི་རྒྱལ་ཡོད། ཕྱི་རྒྱལ་མི་མང་པོ་ཅིག་གི་རྩ་ལ་གདོང་སྟོན་དུས་ཙམ་པ་ང་ངོ་ཚ་གི་འདུག་ར་བ། གང་ཟེར་ན་ཁྱོད་རང་བཙན་འཐབ་རྩོད་པ་ཡིན་པས། འཐབ་རྩོད་པ་ཡིན་པས་ལབ་དུས་ཙམ་པ་ཡིན་ལབ་གི་ཡོད་བ། ཨ་ནི་ཁྱོད་རང་ཡིན་ན་ག་རེ་ཧ་ལས་ཡ་ག་རེ་ཡོད་རེད། You are a common people རེད། ཁྱོད་རང་དཔེ་མི་དཀྱུས་མ་ཅིག་རེད། ཁྱོད་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱིས་ Tibet is a part of China ལབ་ནས་ལབ་ཚར་རེད་ཟེར་བྱས་དེ་འདྲས་བཤད་མཁན་དེ་འདྲས་འདུག་སོང་ཙང་ང་ངོ་ཚ་གི་འདུག་རེད་བ། ད་དེ་ད་རེས་སྤྱི་འཐུས་གྲོས་ཚོགས་ནང་ནས་ངེས་པར་དུ་གཙང་མ་བཟོས་རོགས་གནང་ཟེར་བྱས་ལག་ཐལ་མོ་གཉིས་རྒྱག་བྱས་མགོ་སྒུར་སྒུར་བྱས་བྱས་འབོད་སྐུལ་ཡིན་ད། ཚེ་རིང་བཱའི་བཱའི། འདི་ག་རང་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་མང་པོ་འདི་འདྲས་ཤིག་ཕེབས་ཀྱི་ཡོད་རེད་རེད་བ། བཀའ་སློབ་ཚང་མ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་གི་སྙིང་དོན་འདི་རེད་བ། བྱང་ཆུབ་ཀྱི་ལམ་ལ་དུས་ཙམ་བྱམས་སྙིང་རྗེ་སྒོམ་ཡ་དེ། ཕན་ཚུན་ལ་ཡང་གནོད་སེམས་གནག་སེམས་མ་བྱེད་ཡ་མ་ལབ་ཡ། དེ་འདྲའི་གི་ངང་ལ་བཀའ་སློབ་གནང་བྱས་ཕེབས་བསྡད་ཀྱི་ཡོད་རེད་བ། སོང་ཙང་ང་ཚོ་སུ་འདྲ་བོ་ཅིག་ཡིན་ན་ཐད་ཀར་རྒྱང་སྲིང་ནང་ལ་ཕེབས་མཁན་སུ་འདྲ་བོ་ཅིག་ཡིན་ན། ང་རང་ཚོ་ཚང་མ་ལོག་གི་བོད་བསྟན་པ་ཆབ་སྲིད་གཉིས་ཀྱི་འགན་འདི་ང་ཚོ་ཚང་མ་ལ་ཡོད་རེད། དེ་གི་བརྗོད་གཞི་འདི་འདྲའི་སྒང་ལ་བཀའ་མོལ་གནང་དུས་ཙམ་པ་གང་ཐུབ་ཐུབ་ཅིག་གིས་མི་གཅིག་གི་སེམས་པ་མ་ཕམ་ཡ། མི་གཅིག་ལ་སེམས་སྡུག་མ་འགྲོ་ཡ་གི་འབད་བརྩོན་ཅིག་གནང་བྱས་གནང་ཐུབ་པ་ཡིན་ན། ང་རང་ཚོ་ཚང་མ་ལོག་ལ་ཐུགས་ཕན་གསོས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ད་ག་རང་ཡིན། ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། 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 ད་ང་ལས་ཀ་ལ་ཐོན་འགྲོ་ཡ་ཡིན། ལས་ཀ་ཡོད་དེ་རིང་། ལགས་སོ། ཨ་ནི་ཚེ་རིང་།